ད་དེ་རིང་སྤྱི་ལོ་2025གི་སྤྱི་ཟླ་10པའི་ཚེས་པ་28དགོང་དག་ལ་ངས་བརྙན་འདི་བཟོ་གི་ཡོད། ད་སྤྱིར་བཏང་དེ་རིང་ངས་སྐད་ཆ་ཞུ་ཡ་དེ་ཉེ་བའི་ཆར་ལ། ཅེཀ་སྤྱི་མཐུན་རྒྱལ་ཁབ་ལ་གནས་སྡོད་དེ་ནི། ད་ཡུལ་དེ་ལ་གནས་སྡོད་བོད་པ་ཚོ་གི་ད་བོད་རིགས་སྤྱི་མཐུན་ཚོགས་པ་གི་ཚོགས་གཙོ་གཞོན་པ་བསོད་ནམས་དབང་འདུས་ཐོང་ལགས། དེ་ནི་ཉེ་བའི་ཆར་ལ་ཡོ་རོབ་ཀྱི་བརྟན་བཞུགས་དང་འབྲེལ་བའི་ཐོག་ནས། དེ་རྒྱལ་བ་རིན་པོ་ཆེ་གི་བརྟན་བཞུགས་དང་། དེ་ནས་མཇལ་ཁ་ལ་ད་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་བོད་རིགས་སྤྱི་མཐུན་ཚོགས་པ་གི་སྐུ་ཚབ་ཀྱི་ངོ་བོ་གི་ཐོག་ནས་བཅར་བ་དེ་ད་མཇལ་ཁ་སྐབས་ཀྱི་གནད་དོན་དང་འབྲེལ་ནས། དེ་ནས་ངས་སྐད་ཆ་ཅིག་ཞུ་དགོས་བསམས། ད་སྤྱིར་བཏང་ངས་སྐད་ཆ་འདི་དུས་ཐོག་ལ་ཞུ་བསམ་པ་ཡིན་ན་ལས་ད་དུས་ཚོད་དང་དེ་འདྲའི་འགྲིག་མི་འགྲིག་བྱེད་བྱས་ནས་ཞུ་ཐུབ་མ་སོང་། ད་ཡིན་ན་ལས་དུས་ཐོག་ལ་ཞུ་མ་ཐུབ་ན་གནད་འགག་ཟེར་གྱི་ཡོད་མ་རེད། ད་འདི་གསར་འགྱུར་ཟེར་གྱི་མ་རེད། ཁོ་དཔྱད་གླེང་གི་ངོ་བོ་གི་ཐོག་ནས་ལོ་རྒྱུས་ཀྱི་ཟིན་ཐོ་ཅིག་ད་དྲ་ལམ་གྱི་ལོ་རྒྱུས་ཀྱི་ཟིན་ཐོ་ཅིག་ཡིན་དུས་ཁོ་ང་རང་གི་བརྙན་འདི་སྤྱིར་བཏང་གསར་འགྱུར་གྱི་ངོ་བོ་གི་བརྙན་ལམ་ཅིག་མ་རེད། ངས་འདི་ལོ་རྒྱུས་དང་བོད་པའི་རྩ་དོན་འཐབ་རྩོད་ཀྱི་ཐོག་ལ་དཔྱད་ཞིབ་བཟོ་ས་གི་ད་ང་རང་སྒེར་གྱི་བརྙན་ལམ་ཅིག་རེད། དེ་བྱེད་དུས་ཁོ་ལོ་རྒྱུས་དཔྱད་ཞིབ་ཀྱི་ཟིན་ཐོ་དེ་སོགས་དུས་ཚོད་ཡུལ་འགྲོ་ཡ་དེ་འདྲའི་གལ་མེད་དུས། ད་ཉི་མ་ཁ་ཤས་ཕྱི་དྲགས་པ་ཡིན་ན་ཅུང་ཟད་གལ་མེད་པ་ལ་ངོས་འཛིན་ཞུ་གི་ཡོད། གཅིག་དེ་རེད། གཉིས་པ་ནི་གནད་དོན་འདིའི་ཐོག་ལ་ངེས་པར་དུ་ང་རང་གིས་སྐད་ཆ་ཅིག་བཤད་དགོས་པ་དེ། དེ་ནི་གནད་དོན་འདི་བོད་པའི་ལོ་རྒྱུས་དང་འབྲེལ་བའི་འཐབ་རྩོད་དང་འབྲེལ་བའི་སྤྱི་ཚོགས་ནང་ལོགས་ཀྱི་བོད་པ་གི་བསམ་བློ་ཡར་རྒྱས་ཀྱི་ད་གནས་ཚད་དང་གནས་སྟངས་དང་འབྲེལ་བའི་གི་གནད་དོན་གལ་ཆེན་པོ་ཅིག་རེད། དེ་ནས་ལྷག་པར་དུ་བསོད་ནམས་དབང་འདུས་ཐོང་ལགས་འདྲ་བོ་ཆ་བཞག་ན་ཡུན་རིང་པོ་གི་སྔོན་ལ། དེ་ནས་དགྲ་བོ་རྒྱ་ནག་གི་ནག་ཉེས་སྤྱི་ཚོགས་དྲ་ལམ་གྱི་ཐོག་ལ་ཐེར་འདོན་བཟོ་བསྡད་མཁན། བོད་པའི་རྒྱལ་ཞེན་གྱི་སྙིང་སྟོབས་དང་དེ་ནས་ཅིག་རྒྱལ་ཞེན་གོང་འཕེལ་གཏོང་ཡག་གི་ཆེད་དུ། ད་སྔོན་མ་ནས་ཁོ་རང་སྤྱི་ཚོགས་དྲ་ལམ་ལ་ཅིག་འབད་བརྩོན་བྱེད་བསྡད་མཁན་གྱི་མི་སྣ་ཅིག་ཆགས་བསྡད་ཡོད་རེད། དེ་བྱེད་དུས། དེ་ནས་ཁོ་རང་གི་གནད་དོན་འདི་དང་འབྲེལ་བའི་ཐོག་ལ་ང་སྐད་ཆ་ཅིག་བཤད་དགོས་ཡག་གི་འགན་ཅིག་ཡོད་པ་ལ་ངོས་འཛིན་ཞུ་གི་ཡོད། དེ་ནས་ཕྱོགས་གཅིག་ནས། བསོད་ནམས་དབང་འདུས་ཐོང་ལགས་ཁོ་རང་རང་བཙན་གྱི་ལྟ་བ་ལངས་ཕྱོགས་ཟིན་མཁན་ཅིག་ཡིན་པ་མ་ཟད། དེ་ནས་རང་བཙན་ལ་2012་13ནས་ད་ཉིས་སྟོང་ཕལ་ཆེར་17དེ་གཡས་གཡོན་བར་ལ་ད་གང་ལྟར་ཧ་ལས་པའི་གི་ད་བཙན་བྱོལ་ནང་ལོགས་ལ་རང་བཙན་གྱི་ལངས་ཕྱོགས་ཟིན་མཁན་ཚོ་ལ་དབྱེ་འབྱེད་དང་འཐབ་རྩོད་དང་། ད་ཟུར་འབུད་དང་མ་ཉེས་ཁ་གཡོག་མང་པོ་བྱས་པའི་བརྒྱུད་རིམ་ནང་ལོགས་ལ་དེ་ནི་རང་བཙན་སྔོན་མ་ལངས་ཕྱོགས་རང་བཙན་ཡིན་ལབ་མཁན་མང་པོ་ཅིག་མདོག་འགྱུར་ཕྱིན་པ་རེད། ལྟ་བ་འགྱུར་ཕྱིན་པ་རེད་དེ། བསོད་ནམས་དབང་འདུས་ཐོང་ལགས་འགྱུར་བ་དེའི་ནང་ལོགས་ལ་རང་བཙན་གྱི་ལངས་ཕྱོགས་བརྟན་པོ་འདི་བཞག་མཁན་ཙམ་མ་ཟད། ང་ཚོ་རང་བཙན་གྱི་ལས་འགུལ་སྤེལ་མཁན་ཚོ་ལ་ཁ་ཕན་ཚིག་ཕན་ཅིག་མ་གཏོགས་མེད་ན་ལས་རྒྱབ་སྐྱོར་བྱས་དེ་ཅིག་རེད། དེ་འདྲ་ཡིན་དུས་ཙམ་པ་ལ་ད། སྤྱི་པའི་རྩ་དོན་འཐབ་རྩོད་སྒེར་གྱི་ལ་རྒྱ་ག་རེའི་ཐོག་ནས་བསམ་བློ་གཏོང་ཡ་ན་གནད་དོན་འདིའི་ཐོག་ལ་ང་སྐད་ཆ་ཅིག་བཤད་དགོས་ཡ་གི་འགན་ཅིག་ཡོད་པའི་ཐོག་ནས་དེ་རིང་སྐད་ཆ་འདི་ཞུ་གི་ཡོད། དེ་ནས་ཕྱོགས་གཅིག་ནས་ད་ལྟའི་བཀའ་ཤག་གི་ད་ལྟའི་གི་སྲིད་སྐྱོང་གི་ད་ད་ལོའི་ལོ་འདི་བྱམས་བརྩེ་གི་ལོ་ལ་སྲུང་བརྩི་ཞུ་དགོས་ཡ་གི་ད་ཡོངས་ཁྱབ་ལ་དྲིལ་བསྒྲགས་དང་དེ་ནས་གསལ་བསྒྲགས་ཤུགས་ཆེན་པོ་གནང་ཡོད་རེད། ད་ལྟའི་བཀའ་ཤག་གི་ངོས་ནས། ད་བྱམས་བརྩེ་ལབ་ཡ་དེ་བྱམས་སྙིང་རྗེ་ལ་སོགས་པ་ནང་ཆོས་ཀྱི་ཐོག་ནས་གོ་དོན་ཟབ་ས་དང་རྒྱ་ཆེ་ས་ནས་བཤད་མ་དགོས་པ་བྱས་བྱས་ནས་ད་ང་ཚོ་གོ་བདེ་བོ་གི་ཐོག་ནས་འགྲེལ་བཤད་ཅིག་བརྒྱབ་པ་ཡིན་ན། དེ་ནི་བྱམས་པ་ལབ་དུས་ཅིག་གཞན་དག་བདེ་བ་དང་ལྡན་ན་བསམ་པའི་གི་འདོད་པ་དང་འདུན་པ་ཅིག་དང་། དེ་ནི་བརྩེ་བ་ལབ་དུས་ཅིག་འགྲོ་བ་གཞན་ལ་གཅེས་སེམས་དང་འགྲོ་བ་གཞན་ལ་དགའ་བ་དང་དང་བའི་གི་བསམ་པ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་དེ་ཉིད་འཇིག་རྟེན་གྱི་ཅིག་ནང་ཆོས་གཏིང་ཟབ་པོ་སྦྱོང་མ་མྱོང་བའི་འཇིག་རྟེན་ཕལ་པ་ང་འདྲ་བོ་ཅིག་གིས་གོ་ཐུབ་ཡག་གི་ཐོག་ནས་འགྲེལ་བཤད་བརྒྱབ་པ་ཡིན་ན། དེ་ནི་བྱམས་བརྩེ་ལབ་ཡོང་དུས་ད་གཞན་བདེ་བ་དང་ལྡན་པར་འདོད་པའི་གཅེས་སེམས་དང་། དེ་ནི་གཞན་བདེ་བ་དང་ལྡན་པར་འདོད་པའི་གི་དགའ་བ་ཅིག་ལ་གོ་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་དེ་དངོས་གནས་ཀྱི་ལག་ལེན་བསྟར་ཡག་གི་འདོད་པ་འདྲ་བོ་ཅིག་ཡོད་པ་ཡིན་ན། དེ་ནི་གཞན་དག་ལ་མ་དགའ་བ་དང་གཞན་དག་མ་སྐྱིད་པ་ཡོང་ཡག་གི་དབྱེ་འབྱེད་བྱེད་དབྱེ་འབྱེད་བཟོ་ཡག་གི་ད་ལས་ཀ་སྡུག་པོ་དེ་འདྲས་བཟོ་མ་རུང་བ་ཅིག་དང་བཟོ་མ་འོས་པ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་བས་ཀྱང་རྒྱལ་བ་ཡིད་བཞིན་ནོར་བུ་ལ་བརྟན་བཞུགས་དེ་བྱམས་བརྩེ་གི་ལོ་སྲུང་བརྩི་གི་ལས་རིམ་གྱི་ཆ་ཤས་ཅིག་ལ་འབུལ་གྱི་ཡོད་རེད། དེ་ཡང་གོ་སྒྲིག་གི་བརྒྱུད་རིམ་དང་ཆ་ཤས་ཀྱི་ནང་ལོགས་ལ་ཡོ་རོབ་ཁུལ་གྱི་བོད་གཞུང་གི་དོན་གཅོད་དང་འབྲེལ་བ་ཡོད་པའི་གི་ལས་རིམ་ཅིག་ཡིན་པ་མ་ཟད། སྤྱི་མཐུན་ཚོགས་པ་ཁག་གི་རྒྱུན་ལས་བཅར་དགོས་ཡག་གི་རེ་སྐུལ་དེ་ཡང་དོན་གཅོད་བརྒྱུད་ནས་གནང་ཡོད་པ་ཅིག་བསོད་ནམས་དབང་འདུས་ལགས་ཁོ་རང་གིས་གསལ་བཤད་གནང་ཡོད་རེད། དེ་འདྲ་ཡིན་དུས་དེ་ནི་བརྟན་བཞུགས་དེ་ཐད་ཀར་ད་ལྟའི་བཀའ་ཤག་གི་ལས་འཆར་འདྲ་བོ་ཅིག་ཆགས་ཡོང་གི་ཡོད་རེད། དུང་ཕྱུར་དང་འབྲེལ་བ་ཡོད་པ་གང་ཞིག་ལ་དེ་ནི་བྱམས་བརྩེའི་ལོ་སྲུང་བརྩི་ཟེར་ཡ་གི་ལས་རིམ་དེ་འདྲ་ཅིག་གི་འོག་ནས་དེ་ནི་བོད་པ་བྱེ་བྲག་པ་བསོད་ནམས་ཨ་ནེ་ཐོང་ལ་དབྱེ་འབྱེད་ཀྱི་དེ་ནི་བརྟན་བཞུགས་དང་འཇར་མན་གྱི་མཇལ་ཁ་གཉིས་ཀ་ལ་བཅར་མ་བཅུག་ཡ་དེ་ད་ད་ལྟའི་བཀའ་ཤག་གི་ཁ་དང་ཁོག་པ་མ་ཚང་བ་བྱས། ཁ་འོ་མ་དང་ཁོག་ཚེར་མ་ལབ་ཡ་གི་གཏམ་དཔེ་ཅིག་ཡོད་རེད། ད་དེ་ནང་བཞིན་ཅིག་ཆགས་ཡོང་གི་ཡོད་རེད། ཁ་ཡི་ཐོག་ནས་བྱམས་བརྩེའི་ལོ་སྲུང་བརྩི་ཞུ་གི་ཡིན་ལབ། ལག་ལེན་གྱི་ཐོག་ནས་བོད་པ་ནང་ཁུལ་ལ་དད་པ་དམ་ཚིག་དང་། ད་དེ་ནས་ཅིག་དེ་འདྲ་གི་རྒྱུ་མཚན་སྒྲོན་བྱས་ནས་དབྱེ་འབྱེད་བཟོ་བྱས་ནས་མཇལ་ཁ་ལ་བཅར་མ་བཅུག་ཡ། བརྟན་བཞུགས་ལ་ཡང་བཅར་མ་བཅུག་པའི་ད་གནས་ཚུལ་དེ་འདྲ་བྱུང་ཡོད་རེད། དེ་ནས་སྤྱི་ཚོགས་ནང་ལོགས་ལ་ཅིག་གྲལ་རིམ་དང་། དད་པ་དམ་ཚིག་དང་བརྒྱུད་རིམ་དང་དེ་ནས་འབྱུང་ཁུངས་ག་བ་ནས་ཡིན་མིན་གྱི་རྒྱུ་མཚན་ག་འདྲ་ཅིག་བགྲངས་བྱས་ནས་མི་སྒེར་དང་སྤྱི་ཚོགས་ཀྱི་བར་ལ་ཕྱོགས་དང་རིས་ལ་བཅད་བྱས་ནས་དབྱེ་འབྱེད་བཟོ་ཡ་དེ། ད་ཀུན་སྙོམས་བྱམས་བརྩེ་གི་ཉམས་ལེན་བཤེས་གཉེན་དང་། ཨ་ནི་དེ་བས་ཀྱང་བྱམས་བརྩེའི་ལོ་སྲུང་བརྩི་བྱེད་ཡག་གི་ལས་རིམ་གྱི་ཆ་ཤས་ལ་ད་དེ་འདྲ་གི་དབྱེ་འབྱེད་ཅིག་བཟོ་མི་རུང་བ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་བས་ཀྱང་ད་དེང་རབས་དམངས་གཙོ་དང་དེ་ནི་འདྲ་མཉམ་གྱི་ད་སྲིད་དོན་རིག་པའི་གི་རིགས་ལམ་གྱི་ནང་ལོགས་ལ་ཡིན་པ་ཡིན་ན་ལས་ད་དེའི་རིགས་དེ་ལ་ཌི་སི་ཀི་རི་མི་ནེ་ཤན་ཅིག་ལབ་ཀྱི་འདུག་བ། དབྱེ་འབྱེད་ལབ་ཡ་དེ། དེ་འདྲ་བྱེད་དུས་དབྱེ་འབྱེད་དང་ཉེ་རིང་བྱེད་ཡག་གི་ད་ནག་ཉེས་ཅིག་དང་། དེ་གི་ནོར་འཁྲུལ་ཅིག་བསགས་ཡོང་གི་ཡོད་རེད། དེ་འདྲ་བའི་རྒྱུ་མཚན་གྱི་ཐོག་ནས་ལྟ་གྲུབ་གཅིག་པ་ཡིན་དང་མིན། བསམ་ཚུལ་གཅིག་པ་ཡིན་དང་མིན། དད་པ་ཡོད་དང་མེད། འབྱུང་ཁུངས་གཅིག་པ་ཡིན་དང་མིན་ལ་སོགས་པ་རྒྱུ་མཚན་ག་འདྲ་ཅིག་གི་ཐོག་ནས་དབྱེ་འབྱེད་བཟོ་ཡ་དེ། རང་དམངས་གཙོ་གི་རྩ་དོན་གྱི་ནང་ལོགས་ནས་འདྲ་མཉམ་གྱི་རྩ་དོན་དང་ཐོབ་ཐང་ལ་མ་བརྩིས་པ་ཆགས་ཡོང་གི་རེད། དེ་འདྲ་ཡིན་པའི་ཆ་ནས་དེ་དེང་རབས་དམངས་གཙོ་གི་ལམ་ལུགས་དང་ཁྲིམས་ལུགས་གཉིས་ཀ་གི་ཐོག་ནས་དེ་ནི་ནག་ཉེས་དང་སྐྱོན་ཆ་ཆུང་ཆུང་ཅིག་མ་ཡིན་པ། དེ་ཡང་མི་བྱེ་བྲག་པ་བསོད་ནམས་ཨ་ནེ་ཐོང་གཅིག་པུ་ལ་ཆེ་ཟུག་མ་ཡིན་པ། སྤྱི་ཚོགས་ཁྱོན་ཡོངས་ལ་དེ་ནི་མཐོང་ཆུང་གི་རང་བཞིན་གྱི་ཆགས་ཡོང་གི་ཡོད་རེད། རྒྱུ་མཚན་ག་རེ་བྱས་ནས་ཡིན་ལབ་ན། འགྲོ་བ་མི་གི་རྣམ་དཔྱོད་དང་དྲང་ཚུགས་ལབ་ཡ་དང་དེ་ནི་རང་མཐོང་ལབ་ཡ་དང་། བློ་སྤོབས་ལབ་ཡ་དེ་ད་འདང་ངེས་མེད་པའི་གི་སྤྱི་ཚོགས་ཀྱི་ནང་ལོགས་ལ་དེ་ནི་མཐོ་ས་ནས་མི་སྒེར་དང་སྤྱི་ཚོགས་ལ་དབྱེ་འབྱེད་དང་དེ་ནི་ཟུར་འབུད་དང་ལྷག་པར་དུ་དད་པ་དམ་ཚིག་དེ་ཚོ་རྒྱུ་མཚན་ལ་བགྲངས་བྱས་ནས་ད་དེ་འདྲ་གི་དབྱེ་འབྱེད་མུ་མཐུད་ནས་ཡོང་ཐུབ་ཡ་དང་། དེ་ནི་མཐོ་ས་ནས་དེ་འདྲ་གི་དབྱེ་འབྱེད་བྱེད་ཕོད་ཡ་འདྲ་བོ་དེ་དེ་འདྲ་གི་ཕོད་ཡ་གི་དུས་ཚོད་དེ། ད་ད་དུང་ཡང་སྤྱི་ཚོགས་ལ་འདྲ་མཉམ་གྱི་འདུ་ཤེས་དང་ཡར་ལོངས་ཀྱི་སྒལ་ཚིགས་འདྲ་བོ་དེ། མཁྲེགས་པོ་ཅིག་དང་སྲ་མོ་ཅིག་དང་བརྟན་པོ་ཅིག་མེད་པ་དེ་མཐོ་ས་ནས་ཧ་གོ་བྱས་ནས། སྤྱི་ཚོགས་ལ་ཁོག་རྩིས་འདྲ་བོ་ཅིག་བརྒྱབ་བྱས་ནས་མུ་མཐུད་ནས་ད་མཐོ་ས་ནས་སྔོན་མའི་ལམ་ལུགས་རྙིང་པ་དེ་ག་རང་ཟིན་བྱས་ནས། དེ་ནས་མཐོ་ས་ནས་མར་དམའ་ས་ལ་དབྱེ་འབྱེད་བཟོ་ཡོང་ཡ་དེ། མཐོ་རིམ་སྤྱི་ཚོགས་ཀྱི་ད་གཞི་རིམ་མི་མང་གི་གོ་རྟོགས་ལ་ཡང་གང་ལྟར་ཁོག་རྩིས་ཅིག་བརྒྱབ་བྱས་ནས་མཐོང་ཆུང་བྱས་པ་ཅིག་རང་བཞིན་གྱིས་ཆགས་ཡོང་གི་ཡོད་རེད། དེ་དང་འབྲེལ་བྱས་ནས་དྲི་བ་ཆེན་པོ་ཅིག་ག་རེ་ཡོང་གི་ཡོད་རེད་ལབ་ན། མཇལ་ཁ་བཀག་ཡག་གི་བཀག་ས་གི་མི་བསོད་ནམས་ཨ་ནེ་ཐོང་ལབ་ཡ་དེ་སུ་རེད། ཁོ་ཁོ་རང་བརྟན་བཞུགས་ལ་བཅར་ཡ་དེ་ཁོ་སྒེར་གྱི་ངོ་བོ་གི་ཐོག་ནས་བཅར་གྱི་ཡོད་རེད་པས། ཡང་མིན་ན་སྡེ་ཁག་བྱེ་བྲག་པ་ཅིག་གི་སྐུ་ཚབ་ཀྱི་ངོ་བོ་གི་ཐོག་ནས་བཅར་གྱི་ཡོད་རེད། དེ་ཚོ་ཡང་དྲི་བ་དང་གནད་འགག་ཆེན་པོ་ཆགས་ཀྱི་ཡོད་རེད། བསོད་ནམས་ཨ་ནེ་ཐོང་ལགས་དེ་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་བོད་རིགས་སྤྱི་མཐུན་ཚོགས་པ་གི་ཚོགས་གཞོན་ལས་ཐོག་ཡིན་བསྡད་པ། བརྟན་བཞུགས་ལ་བཅར་ཡ་དེ་ཡང་བོད་རིགས་སྤྱི་མཐུན་ཚོགས་པ་གི་ཚོགས་པ་ཁག་ཐུན་མོང་གི་རྒྱལ་བ་ཡིད་བཞིན་ནོར་བུ་ལ་བརྟན་བཞུགས་ཀྱི་འབུལ་གྱི་ཡོད་པ་དེ་ལ་ཅེཀ་བོད་རིགས་སྤྱི་མཐུན་ཚོགས་པ་གི་སྐུ་ཚབ་ཀྱི་ངོ་བོ་གི་ཐོག་ནས་དེ་བསོད་ནམས་ཨ་ནེ་ཐོང་ལ་བཅར་བསྡད་ཡོད་པའི་ཆ་ནས། དེ་ནས་དེ་རིང་མཇལ་ཁ་བཀག་པ་དེ་མི་སྒེར་གྱི་མཇལ་ཁ་བཀག་པའི་གནད་དོན་ཡང་ཆགས་ཀྱི་ཡོད་མ་རེད། རྒྱུ་མཚན་ག་རེ་བྱས་ལབ་ན། བསོད་ནམས་ཨ་ནེ་ཐོང་ལགས་དེ་ཅེཀ་སྤྱི་མཐུན་རྒྱལ་ཁབ་ལ་བོད་པ་མང་ཉུང་ག་ཚོད་ཡོད་པ་དེ་གིས་ཡར་འོས་འདེམས་བྱས་ནས་སྤྱི་མཐུན་ཚོགས་པའི་རྒྱུན་ལས་དང་ཚོགས་གཞོན་ལ་བཞག་སྤྱི་མཐུན་ཚོགས་པའི་རྒྱུན་ལས་ཀྱི་ངོས་ནས་དེ་རིང་ཅེཀ་སྤྱི་མཐུན་ཚོགས་པ་གི་སྐུ་ཚབ་ཀྱི་ངོ་བོ་གི་ཐོག་ནས་རྡ་རམ་ས་ལ་ལ་མངགས་བཞག་པ་གི་སྐུ་ཚབ་མི་སྣ་ཅིག་ཡིན་པའི་ཆ་ནས་བཀའ་ཤག་གིས་མི་སྣ་དེ་འདྲ་ཅིག་བཀག་པ་དེ། ཅེཀ་སྤྱི་མཐུན་རྒྱལ་ཁབ་ལ་གནས་སྡོད་བོད་རིགས་མི་མང་གི་འདེམས་ཀ་དང་། ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་བོད་རིགས་སྤྱི་མཐུན་ཚོགས་པ་གི་ཐག་གཅོད་ལ་བཀའ་ཤག་གིས་ངོས་ལེན་མ་བྱས་པ་ཅིག་རང་བཞིན་གྱིས་ཆགས་ཡོང་གི་ཡོད་རེད། རྒྱུ་མཚན་ག་རེ་བྱས་ནས་ཞུ་གི་ཡོད་ལབ་ན། བཀའ་ཤག་གིས་ཁོང་བརྟན་བཞུགས་ལ་མཉམ་ཞུགས་ཀྱི་གོ་སྐབས་ མ་སྤྲད་པ་མ་ཟད། དེའི་རྗེས་ལ་འཇར་མན་གྱི་མཇལ་ཁ་དེ་ཡང་བཀག་ཡོད་རེད། བསོད་ནམས་ཨ་ནུ་ཐང་ལགས་དེ་ཅེཀ་སྤྱི་མཐུན་ཚོགས་པའི་བོད་རིགས་ཚོགས་པ་གི་རྒྱུན་ལས་ཆགས་པ་ནས། ཨ་ནི་གཞི་ནས་སྤྱིར་བཏང་བོད་པའི་རྩ་དོན་འཐབ་རྩོད་ཀྱི་ཐོག་ལ་དོ་སྣང་འདྲ་བོ་བྱས་ཏེ་འགན་འཁུར་མཁན་ཆགས་ཡོང་བ་དེ་འདྲ་ཅིག་ཡང་མ་རེད། ཁོ་རང་དེའི་སྔོན་ནས་རྒྱུན་རིང་པོ་ནས་བོད་ཀྱི་རྩ་དོན་འཐབ་རྩོད་ཀྱི་ཐོག་ལ་ས་གནས་ས་ཐོག་ལ་ལས་ཀ་བྱེད་བསྡད་མཁན། ས་གནས་ས་ཐོག་ལ་ལས་ཀ་བྱེད་པ་ལས་ལྷག་ས་སྤྱི་ཚོགས་དྲ་ལམ་གྱི་ཐོག་ལ་རྒྱལ་སྤྱིའི་གནད་དོན། བོད་དང་འབྲེལ་བ་ཡོད་རྒྱུ་གི་རྒྱལ་སྤྱིའི་གནད་དོན་སྣ་མང་གི་ཐོག་ལ་གཏིང་ཟབ་པོའི་གི་ཉམས་ཞིབ་དང་གནས་ཚུལ་ཕབ་སྒྱུར་བྱེད་བྱས་ནས་སྤྱི་ཚོགས་དྲ་ལམ་ལ་སྤེལ་བསྡད་མཁན། དེ་ཡང་རྒྱ་ནག་གི་ནག་ཉེས་ཐེར་འདོན་དང་། རྒྱལ་སྤྱིའི་ཐོག་ལ་འགྱུར་བ་དང་བོད་དོན་འཐབ་རྩོད་ལ་གོ་སྐབས་ག་རེ་ཡོང་གི་ཡོད་པ། དེ་ཚོ་སྔོན་མ་གཅིག་ནས་སྤྱི་ཚོགས་དྲ་ལམ་ལ་སྤེལ་བསྡད་མཁན་གྱི་མི་གཅིག་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་དངོས་གནས་བྱས་པ་ཡིན་ན་ཁོང་ཁ་སང་སྤྱི་འཐུས་ཚོགས་པ་གི་རྒྱུན་ལས་ཁག་ལ་ཁག་དང་མཉམ་དུ་བཅར་བའི་སྐབས་ལ་ཁོང་ལ་མི་གཞན་དག་ལས་ལྷག་ས་གི་ཆེ་མཐོང་དང་གུས་ཞབས་ཀྱིས་མ་སྤྲད་པ་ཡིན་ན་ལས་གཞན་དག་དང་འདྲ་མཉམ་གྱི་ཆེ་མཐོང་དེ་ངེས་པར་དུ་ཁོང་ལ་འབུལ་དགོས་ཡ་ཅིག་དང་དེ་འདྲའི་གི་འོས་བབ་ཡོད་བསྡད་པའི་གི་མི་སྣ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ནས་བསོད་ནམས་ཨ་ནུ་ཐང་ལགས་དེ་མི་མང་པོ་ཅིག་གིས་སྲིད་སྐྱོང་གི་འོས་བསྡུ་དང་འབྲེལ་བྱས་ནས་2016གི་རྗེས་ལ་ད་བོད་པ་དུམ་བུ་གཉིས་ལ་ཆགས་ཚར་བའི་གི་དུམ་བུ་གཉིས་ཀྱི་རྙོག་དྲ་དེའི་ནང་ལོགས་ནས་ད་གཞི་ནས་མི་མང་པོ་ཅིག་གིས་བསོད་ནམས་ཨ་ནུ་ཐང་ལགས་ངོ་ཤེས་པ་ཆགས་ཡོད་ཀྱི་རེད་དེ། ང་འདྲ་བོ་ཅིག་ཡིན་ན་བསོད་ནམས་ཨ་ནུ་ཐང་ལགས་དེ་དེའི་སྔོན་ནས་ངོ་ཤེས་ཀྱི་ཡོད། དེའི་སྔོན་ནས་ང་རང་སྒེར་དང་མཉམ་དུ་དེ་ནས་སྤྱི་ཚོགས་དྲ་ལམ་གྱི་ཐོག་ནས་འབྲེལ་བ་ཡོད། ངས་ཁོང་དྲ་ལམ་ནས་ངོ་ཤེས་པ་དང་ཁོང་དང་འབྲེལ་བ་ཆགས་ཡ་དེ་ཡང་། དེ་ནི་2016གི་སྔོན་ནས་ཡིན་པ་དང་དེ་ཡང་བོད་པའི་རྩ་དོན་འཐབ་རྩོད་དང་འབྲེལ་བའི་ཐོག་ནས་ང་ཚོ་ཕན་ཚུན་ལ་ཅིག་བསམ་ཚུལ། ད་ག་རེ་ལབ་དགོས་རེད། རྒྱུས་ལོན་བྱེད་རེས་ཞུ་དགོས་ཀྱི་ཡོད་ན་འདྲ། དེ་ནི་ལས་དོན་བྱེ་བྲག་པ་ཅིག་གི་ཐོག་ལ་ཅིག་འབོད་སྐུལ་དང་ད་དེ་འདྲ་གི་ཐོག་ནས་ང་ཚོ་འབྲེལ་བ་ཆགས་རྒྱུ་ཆགས་བསྡད་ཀྱི་ཡོད་རེད། དེ་ནི་ཁོ་རང་གི་ངོ་དེབ་ཀྱི་ཐོག་ལ་རྒྱུན་རིང་པོ་ནས་ངས་གོང་ལ་ལབ་པ་ནང་བཞིན་རྒྱ་ནག་གི་ནག་ཉེས་དང་ངོ་ཚ་དེ་ག་ནང་བཞིན་བོད་དོན་དང་འབྲེལ་བའི་གི་རྒྱལ་སྤྱིའི་གནས་ཚུལ་གལ་ཆེན་པོ་མང་པོ་ཅིག་དབྱིན་ཇི་གི་སྐད་ཡིག་གི་ཐོག་ནས་བོད་ཡིག་གི་ནང་ལ་ཕབ་སྒྱུར་དང་བརྒྱུད་སྤེལ་ངོ་སྤྲོད་བཟོ་བྱས་ནས་ད་བོད་པའི་རྩ་དོན་འཐབ་རྩོད་ཀྱི་ཐོག་ལ་བོད་པའི་སྤྱི་ཚོགས་ལ་གོ་རྟོགས་སྤེལ་བསྡད་མཁན་གྱི་མི་སྣ་གལ་ཆེན་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། དེའི་རྒྱུ་མཚན་གྱི་ཐོག་ནས་ང་རང་སྒེར་གྱི་ཁོ་རང་གི་ངོ་དེབ་ལ་དོ་སྣང་བྱུང་བ་མ་ཟད། དེ་ནས་ཁོང་དང་མཉམ་དུ་ངེད་གཉིས་སྒེར་ལ་འབྲེལ་བ་ཡོད་བསྡད་པ། དེ་ནས་སྐབས་དེ་དུས་ཁོང་ནང་བཞིན་སྤྱི་ཚོགས་དྲ་ལམ་གྱི་ཐོག་ལ་བོད་དོན་ཁྱབ་སྤེལ་ཤུགས་ཆེན་པོ་གནང་མཁན་གྱི་ནང་ལོགས་ལ་རྒྱ་གར་ལྷོ་ཕྱོགས་ལ་བཞུགས་མཁན་གྱི་དེ་ནས་དགེ་འདུན་པ་དགེ་འདུན་རྒྱ་མཚོ་ལགས་ཁོང་འདྲ་བོ་བྱས་ན་2008ལ་རྒྱ་གར་ནས་བོད་བར་གོམ་བགྲོད་ནང་ལ་མཉམ་ཞུགས་གནང་མཁན་གཅིག་རེད། དེ་ནས་ཅེཀ་སྤྱི་མཐུན་རྒྱལ་ཁབ་ལ་བཞུགས་མཁན་བསོད་ནམས་ཨ་ནུ་ཐང་ལགས། དེ་ནས་ད་ལྟ་ཨ་རི་གི་ནིའུ་ཡོག་ལ་གནས་བཞུགས་ངའི་ཕ་ཡུལ་གཅིག་པ་ནག་ཤོད་སེམས་ལགས། ད་རྒྱ་བོད་གཉིས་ཀྱི་ད་གང་ལྟར་ལོ་ཙཱ་བ་སྐད་གྲགས་ཆེན་པོ་ཅིག་རེད། ཁོ་རང་སྔོན་མ་འདྲ་བོ་ཆ་བཞག་ན་དེ་ནི་རྒྱ་ནག་གི་གནད་དོན་གྱི་ཐོག་ལ་ད་བོད་གཞུང་གི་ཉམས་ཞིབ་བྱེད་མཁན་དང་དེ་ནི་རྒྱ་ཡིག་གི་རྩོམ་སྒྲིག་པ་དང་ད་ཅིག་ཉམས་ཞིབ་བྱེད་མཁན་གལ་ཆེན་པོ་གི་མི་སྣ་གཅིག་ཆགས་བསྡད་ཀྱི་ཡོད་རེད། དེ་ག་ནང་བཞིན་ད་དྲ་མིང་ལ་སེང་དར་མ་ལབ་ཡ། ད་ངོ་དེབ་ཀྱི་དྲ་མིང་ལ་ད་དེ་འདྲའི་གི་ཁོང་ཚོའི་གྲས་དེ་གི་རྒྱུན་རིང་པོ་ནས་ད་རྒྱ་ནག་གི་ནག་ཉེས་དང་དེ་ནས་རྒྱ་ནག་གི་འགྱུར་བ་དང་རྒྱལ་སྤྱིའི་འགྱུར་བ་དེ་སོགས་ཀྱི་ཐོག་ལ་ད་གང་ལྟར་ངོ་དེབ་གཙོས་པའི་གི་ད་ཊུའི་ཊར་དང་ངོ་དེབ་དེ་སོགས་ཀྱི་ཐོག་ལ་གང་ལྟར་བོད་དོན་འཐབ་རྩོད་གོ་རྟོགས་སྤེལ་ཡ་དང་དྲིལ་བསྒྲགས་ཀྱི་ལས་ཀ་ཤུགས་ཆེན་པོ་གནང་བསྡད་མཁན་གྱི་མི་སྣ་གལ་ཆེན་པོ་རྐྱང་རྐྱང་ཆགས་ཡོད་དུས། ང་རང་གིས་2020གི་ལོ་ལ་དེ་ནི་གོང་ལ་ཞུ་རྒྱུ་གི་མི་སྣ་དེ་ཚོ་བོད་ཕྲུག་གོ་ཆོད་ཀྱི་རེད་ལབ་ཡ་གི་ཆེད་དུ་གི་རྩོམ་ཡིག་དེ་འདྲ་བྲིས་བྱས་ནས་2020གི་ལོ་ལ་ཁོང་ཚོ་གི་ངོ་དེབ་ཀྱི་པར་དང་དེ་ནི་ཁོང་ཚོ་ལ་ཆེད་དུ་གི་རྩོམ་དེ་འདྲ་ངའི་ངོ་དེབ་ཀྱི་ཐོག་ལ་འཇོག་མྱོང་། དེ་ཚོ་དེའི་རྩོམ་དེ་ཚོ་ད་ལྟ་ཡང་ངོ་དེབ་དང་སྤྱི་ཚོགས་དྲ་ལམ་གྱི་ཐོག་ལ་ཡོད་རེད། དུས་རབས་20པ་དེ་ཤེས་ཡོན་དང་དྲ་རྒྱ་གི་དུས་རབས་ཡིན་ལབ་ཀྱི་ཡོད་རེད། དེ་ལབ་ཀྱི་ཡོད་པ་ཡིན་ན་ད་ཁོང་ཚོའི་གྲས་འདྲ་བོ་དེ་དངོས་གནས་ཀྱི་དུས་རབས་ཀྱི་རྗེས་ཟིན་པའི་གི་ཤེས་ཡོན་པ་ཤ་སྟག་ཅིག་ཡིན་པ་མ་ཟད། སོ་སོ་ལ་ཡོད་པའི་ཤེས་ཡོན་དེ་ཡང་དགྲ་གཉེན་ངོ་ཤེས་པའི་ཐོག་ནས་དེ་ནི་འཐབ་རྩོད་ཀྱི་ཆེད་དུ་བེད་སྤྱོད་མ་ནོར་བ་ཅིག་གཏོང་བྱས་ནས་དགྲ་བོ་རྒྱ་ནག་ལ་ངོ་རྒོལ་དང་ཐེར་འདོན་བཟོ་ཡ། བོད་པ་ནང་ཁུལ་ལ་རྩ་དོན་ངོ་སྤྲོད་དང་གོ་རྟོགས་སྤེལ་ཡ། ད་དེ་འདྲ་བྱེད་མཁན་གྱི་རྒྱལ་ཞེན་ཅན་གྱི་མི་སྣ་ཤ་སྟག་ཅིག་ཆགས་བསྡད་ཀྱི་ཡོད་རེད། སྐབས་དེ་དུས་ཁོང་ཚོ་གི་སྤེལ་ཕྱོགས་ཀྱི་གནས་ཚུལ་དེ་ཚོ་ད་དངོས་གནས་ཀྱི་དེ་དུས་ཀྱི་བོད་པའི་གི་VOAདང་དེ་ནི་Radio Free Asiaདང་ནོར་ཝེ་རླུང་འཕྲིན་དང་དེ་སོགས་ཀྱི་གནས་ཚུལ་སྤེལ་བ་ལས་གནས་ཚུལ་མཐོང་ཐོས་ གཅིག་ཚིག་དང་དོན་དང་དག་ཆ་དང་གང་ས་ཅི་ཐད་ནས་གང་ལྟར་དེ་ཚོ་ལས་ཚིག་མཐོ་བ་མེད་པ་ཡིན་ན་ལས་དམའ་བ་མེད་བསྡད་པའི་གི་ད་དེ་འདྲ་གི་གནས་ཚུལ་མང་པོ་ཅིག་ཁོང་ཚོ་གིས་སྤེལ་ཡོད་རེད། ད་དེའི་ནང་ནས་གཙོ་བོ་གཅིག་དེ། དེ་ནི་བསོད་ནམས་ཨ་ནུ་ཐང་ལགས་དེ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ལ། དངོས་གནས་བྱས་ན་དེ་འདྲ་གི་རྒྱུན་རིང་པོ་ནས་བོད་དོན་འཐབ་རྩོད་ཀྱི་ཐོག་ལ་ལས་ཀ་བྱེད་བསྡད་མཁན་གྱི་མི་སྣ་དེ་འདྲ་ཅིག་སོ་སོ་གི་གཞུང་དང་དབུ་ཁྲིད་མཇལ་ཁ་ལ་ཡོང་བའི་སྐབས་ལ་དམིགས་བསལ་གྱི་ཆེ་མཐོང་ཕུལ་མ་ཐུབ་པ་ཡིན་ན་ལས་འདྲ་མཉམ་གྱི་གོ་སྐབས་དེ་ངེས་པར་དུ་འབུལ་དགོས་ཡག་གི་གནད་དོན་ཅིག་ཆགས་ཡོད་རེད་དེ། ད་དེ་འདྲ་གི་དཀར་ནག་གོ་ལྡོག་བྱེད་ཀྱི་ནི་མཇལ་ཁ་དེ་བཀག་ཡོད་རེད། ད་ད་དུང་བསོད་ནམས་ཨ་ནུ་ཐང་ལགས་འདྲ་བོ་ཆ་བཞག་ན། ང་སྔོན་མ་ཨ་རི་ལ་སླེབས་ནས་ད་རང་བཙན་གོམ་བགྲོད་ཐེངས་མ་གཉིས་ཟེར་ང་རང་གི་འགན་འཁྱེར་སྣེ་ཁྲིད་མཉམ་ཞུགས་བྱེད་ཡག་གི་གོ་སྐབས་བྱུང་བ་རེད། ངའི་འཐབ་གྲོགས་ཚོ་དང་མཉམ་དུ། དེ་འདྲའི་གི་སྐབས་ལ་རང་བཙན་གོམ་བགྲོད་སྐབས་ལ་སྤྱིར་བཏང་གི་ཡིག་ཆ་ཤུགས་ཆེ་ཤོས་དེ་ད་ལྟ་ཁེ་ན་ཌ་ལ་གནས་བཞུགས་བོད་གཞུང་གི་གཞུང་ཞབས་ཟུར་པ་བསྟན་འཛིན་ཉིན་བྱེད་ལགས་ཀྱིས་བསྒྱུར་གནང་བ་རེད། བསྒྱུར་རོགས་གནང་བ་རེད། རིན་མེད་ཀྱི་ཐོག་ནས། དེ་ནས་ཡིག་ཆ་ཁ་ཤས་ཛ་དྲག་གི་ཐོག་ནས་ཡང་དགོས་ཡ་ཆགས་དུས་ཙམ་པ་ལ་བསོད་ནམས་ཨ་ནུ་ཐང་ལགས་ལ་ཞུ་བའི་སྐབས་ལ་དོ་དགོང་སྤྲད་པ་ཡིན་ན་སང་ཉིན་ཚུར་སྤྲད་བྱས་ནས་དེ་འདྲ་གི་ཅིག་ཛ་དྲག་ཅིག་བསྒྱུར་བྱས་ནས་རོགས་པ་གནང་མྱོང་ཁོ་རང་གིས། དེ་ག་ནང་བཞིན་རྒྱ་ནད་ཀོ་བིད་ནད་འདྲེན་ན་བའི་སྐབས་ལ། དེ་དང་འབྲེལ་བའི་གི་ངས་བརྙན་ཁ་ཤས་ཅིག་བཟོས་ཡོད་རེད། དེ་ནས་བརྙན་བཟོས་རྒྱུ་དེ་ཚོ་དང་རྩོམ་ཡིག་སྤེལ་རྒྱུ་དེ་ཚོ་སྤྱི་ཚོགས་དྲ་ལམ་ཁག་ལ་ལྟ་ཀློག་བྱེད་མཁན་དེ་ཚོ་གིས་ད་དེ་ཚོ་དབྱིན་ཇིའི་གི་སྐད་ཀྱི་ཐོག་ལ་བསྒྱུར་ཐུབ་ན། དེ་ནི་ཕྱིའི་མི་རིགས་ལ་གོ་རྟོགས་སྤེལ་ཡ་ཡག་པོ་ཡོང་ས་རེད་ལབ་ཡོང་དུས། དེ་ནི་ངའི་རྩོམ་ཡིག་དེ་ཚོ་བསོད་ནམས་ཨ་ནུ་ཐང་ལགས་ཀྱིས་དབྱིན་ཡིག་ལ་བསྒྱུར་བྱས་ནས་དབྱིན་ཡིག་གི་ཐོག་ནས་ཅིག་འགྲེམས་སྤེལ་བྱེད་ཐུབ་ཡ་གི་གནད་དོན་ཆགས་ཡོད་རེད། ད་དེ་འདྲ་བྱེད་དུས་རྡོག་རྡོག་དེ་བསོད་ནམས་ཨ་ནུ་ཐང་ལགས་དེ་རྩ་དོན་འཐབ་རྩོད་ཀྱི་ཐོག་ལ་དུས་ཚོད་དང་འབད་བརྩོན་རྒྱུན་རིང་པོ་གནང་བསྡད་མཁན་གྱི་མི་སྣ་ཅིག་ཆགས་བསྡད་ཀྱི་ཡོད་རེད། ངས་གོང་ལ་ཞུ་བ་ནང་བཞིན་2012་13ནས་ང་ཚོ་རྡ་རམ་ས་ལ་ནས་ད་རིག་གནས་གསར་བརྗེའི་རང་བཙན་འཐབ་རྩོད་ཀྱི་ཐོག་འཐབ་རྩོད་བྱེད་མཁན་གྱི་ཐོག་ལ་འཐབ་རྩོད་དང་དབྱེ་འབྱེད་བཟོ་ཡོང་བའི་གི་སྤྱི་ཚོགས་ཁྲ་ཁྲ་དང་། སྤྱི་ཚོགས་ཁྲ་ཁྲ་དེའི་ནང་ལོགས་ལ་ད་གང་ལྟར་འདས་པའི་ལོ་བཅུ་ཕྲག་གི་རིང་གོང་ལ། བོད་པ་མང་པོ་ཅིག་གིས་སྔོན་མ་གི་རྒྱལ་ཞེན་དང་རང་བཙན་གྱི་ལངས་ཕྱོགས་དེ་དུག་ལོག་བརྗེ་པོ་བརྒྱབ་པ་ནང་བཞིན་བརྗེ་པོ་བརྒྱབ་འགྱུར་བ་སོང་བྱས་ནས་སྤྱི་ཚོགས་དེ་མགོ་མཇུག་འདྲ་བོ་བྱས་ལོག་སོང་བ་རེད་དེ། བསོད་ནམས་ཨ་ནུ་ཐང་ལགས་བཟོ་འདྲ་བོ་བྱས་ན་སྐབས་དེ་འདྲ་གི་སྐབས་ལ་ཡང་སོ་སོའི་རྒྱལ་ཞེན་དང་རྒྱལ་ཁབ་སླར་གསོ་གི་རང་བཙན་གྱི་དམ་བཅའ་འདྲ་བོ་དང་དེ་ནི་འབོད་སྒྲ་འདྲ་བོ་དེ་མ་བརླག་པ་བྱེད་བྱས་ནས་མ་ཉམས་པ་བྱེད་བྱས་ནས་སྤྱི་ཚོགས་ནང་ལོགས་ལ་མངོན་གསལ་དོད་པོ་གི་ཐོག་ནས་རང་བཙན་གྱི་བསམ་ཚུལ་བྲིས་བསྡད་མཁན་བཤད་བསྡད་མཁན། དེ་འདྲ་གི་མི་སྣ་ཅིག་ཆགས་བསྡད་ཡོད་རེད། དེ་བྱེད་དུས་རང་བཙན་སླར་གསོ་གི་འདུན་པ་དང་འབོད་སྒྲ་དེ་ད་ང་ཚོ་ཕན་ཚུན་བར་ལ་ལུང་ཚན་གྱི་ཞེན་ཁོག་ལས་ཀྱང་ང་ཚོ་བོད་པ་ཕན་ཚུན་སེམས་ཐག་ཉེ་ཡོང་ཡག་གི་ད་འབོད་སྒྲ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་བོད་སྤྱི་ལ་བསམ་པ་ཡིན་ན་ལས་བོད་རང་བཙན་ལས་ལྷག་པའི་གི་བོད་པ་ཆིག་སྒྲིལ་བཟོ་ཡག་གི་འབོད་སྒྲ་ཅིག་དང་རྩ་དོན་ཅིག་ཡོད་མ་རེད། དེའི་གནས་ལུགས་དེ་རང་འཕྲོད་པའི་ཐོག་ནས། བོད་པའི་བོད་རང་བཙན་སླར་གསོ་གི་འབོད་སྒྲ་དེ་མ་ཤི་བ། དེའི་སེམས་ཤུགས་དེ་དང་རྒྱལ་ཞེན་དེ་མ་ཉམས་པ་ཡིན་ན། བོད་པའི་རྡོག་རྩ་གཅིག་སྒྲིལ་དེ་ནམ་ཡང་ཤི་སྲིད་ཀྱི་མ་རེད་བསམ་པའི་གི་ཡིད་ཆེས་དང་། ད་སྤོབས་པ་དང་རེ་བ་འདྲ་བོ་ཅིག་ང་རང་ལ་ཡོང་གི་འདུག་སྤྱིར་བཏང་སྤྱི་ཚོགས་འགྱུར་བ་འགྲོ་བའི་སྐབས་ལ་ང་ཚོའི་རྡོག་རྩ་གཅིག་སྒྲིལ་དང་གནད་དོན་མང་པོ་ཅིག་ལ་དཀའ་ངལ་འཕྲད་ཀྱི་ཡོད་རེད། བོད་པ་ཁྱོན་ཡོངས་ཀྱི་བསམ་བློ་ནང་ལོགས་ལ་རང་བཙན་སླར་གསོ་གི་འདུན་པ་འདྲ་བོ་དེ་མངོན་འགྱུར་དང་། དེ་སྐད་གསང་མཐོན་པོ་གི་བསྒྲགས་ཡག་གི་དུས་ཚོད་ཅིག་སླེབས་པ་ཡིན་ན། བོད་པའི་རྡོག་རྩ་གཅིག་སྒྲིལ་དེ་རང་བཞིན་གྱི་རང་བཙན་གྱི་འབོད་སྒྲ་དེ་ག་རང་གི་རྡོག་རྩ་གཅིག་སྒྲིལ་བྱེད་ཐུབ་ཡག་གི་ནུས་པ་ཅིག་ཡོད་བསྡད་པ་དེ་ལོ་རྒྱུས་ཀྱི་ནང་ལོགས་ནས། ལོ་རྒྱུས་ཀྱི་འགྱུར་མཚམས་མང་པོ་ལ་ར་སྤྲོད་བྱས་ཡོད་རེད། དེ་གནད་དོན་འདྲ་བོ་གཅིག་རེད། ད་སྤྱིར་བཏང་རྡ་རམ་ས་ལ་གི་མཐོ་རིམ་གྱི་དབང་འཛིན་པ་རྣམ་པ་ཚོ་གིས་འདི་འདྲའི་བྱེད་བྱས་ནས་ཁ་ནས་གོང་ས་མཆོག་ལ་དད་པ་དང་བརྩི་བཀུར་ཡོད་མདོག་མདོག་གིས་དད་པ་དམ་ཚིག་གི་དར་ཆ་དེ་ཡར་གནམ་ལ་འཕྱར་བྱས་ནས་ལག་ལེན་གྱི་ཐོག་ནས་རྒྱལ་བ་རིན་པོ་ཆེ་གི་བཀའ་སློབ་དང་། དེ་ནས་འགན་དབང་ལ་གནོད་པ་སྐྱེལ་ཡག་བོད་པའི་རྡོག་རྩ་ཆིག་སྒྲིལ་ལ་གཏོར་བརླག་འགྲོ་ཡག་བོད་པ་ནང་ཁུལ་ལ་དབྱེ་འབྱེད་དང་འབུར་འཇོམས་ཀྱིས་དེ་ནས་ཁྱོན་ཡོངས་ཀྱི་འཐབ་རྩོད་ཉམས་རྒུད་གཏོང་ཡག་གི་ད་ལས་ངན་པ་དེ་བརྩམས་པའི་གི་ལོ་རྒྱུས་དེ་ད་ལོ་རྒྱུས་རིང་པོ་ཅིག་རེད། ལོ་རྒྱུས་དེ་ལོ་རྒྱུས་རིང་པོ་ཅིག་ཡིན་པ་མ་ཟད་གཏིང་ཡང་ནག་པོ་ཅིག་རེད། དེ་ཡིན་པ་དེ་ང་ཚོ་ལ་ལོ་རབས་80པ་ནས་ད་ད་ལྟ་ང་ཚོ་ལ་ཐུག་གི་བར་དུ་ལོ་རྒྱུས་ཀྱི་ནང་ལོགས་ནས་ར་སྤྲོད་གསལ་བོ་བྱེད་ཀྱི་ཡོད་རེད། དཔེ་ཆ་བཞག་པ་ཡིན་ན་ལོ་རབས་80པ་གི་ནང་ལོགས་ལ། དེ་ནས་བོད་ཕྱི་ནང་བར་ལ་ད་གཉེན་འཕྲད་འགྲོ་ཆོག་ཡག་གི་གནད་དོན་བྱུང་བའི་གི་བརྒྱུད་རིམ་གི་ནང་ལོགས་ལ། དེ་ནས་ཆུ་བཞི་སྒང་དྲུག་གི་མིང་དོན་མཚུངས་པའི་གི་དཔའ་བོ་ལི་ཐང་ར་ཕྲུག་ངག་དབང་ཞིང་གཤེགས་དེ། ལོ་རབས་80པའི་ནང་ལོགས་ལ་བོད་ནང་ལོགས་ལ་གཉེན་འཕྲད་ཕེབས་བྱས་ནས་ཁོ་རང་ བཟའ་ཚང་གཉིས། དེ་ནས་བོད་ནང་ལ་གཉེན་འཕྲད་ལ་ཕེབས་ནས་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་10པ་དེ་མཇལ་བའི་གི་སྐབས་ལ། དེ་ནས་པཎ་ཆེན་རིན་པོ་ཆེ་གིས་ད་ར་གྲོ་ངག་དབང་དེ་མི་གལ་ཆེན་པོ་ཅིག་ཡིན་པ། རྒྱལ་བ་པཎ་ཆེན་གྱི་བར་ལ་ལན་ཅིག་ཕར་ཚུར་ལ་འབུལ་དགོས་ཀྱི་ཡོད་ན། ད་ལན་དེ་བསྐུར་ས་གི་མི་དེ་ད་ར་གྲོ་ངག་དབང་ཡིན་པ་དེ་པཎ་ཆེན་སྐུ་ཕྲེང་10པ་མཆོག་གིས་ད་ངེས་པ་འདྲ་བོ་ཅིག་འཁྲུངས་ཡོང་དུས། དེ་ནས་པཎ་ཆེན་རིན་པོ་ཆེ་གིས་ར་གྲོ་ངག་དབང་ལམ་སང་ཚུར་རྒྱ་གར་ལ་ཡང་བསྐྱར་མངགས་བྱས་ནས། ར་གྲོ་ངག་དབང་གཉེན་འཕྲད་ཀྱི་གུང་སེང་མ་རྫོགས་གོང་ནས། དེ་ནས་པཎ་ཆེན་རིན་པོ་ཆེ་གིས་ར་གྲོ་ངག་དབང་དེ་རྒྱལ་བ་རིན་པོ་ཆེ་ལ་ཕྱག་བྲིས་དང་། དེ་ནས་བཀའ་ལན་འབུལ་ཡག་གི་ཆེད་དུ་ཚུར་རྒྱ་གར་ལ་གཏོང་། དེ་ནས་ཁོ་རང་ཚུར་རྒྱ་གར་ལ་འབྱོར་ནས་རྡ་རམ་ས་ལ་ལ་རྒྱལ་བ་རིན་པོ་ཆེ་མཇལ་ཁ་ཞུ་ཡག་ལ་རྒྱུན་རིང་པོ་སྒུག་པ་ཡིན་ན་ལས། ད་སྐབས་དེ་དུས་སྐུ་སྒེར་གྱི་ཕྱག་ལས་གནང་མཁན་སུ་ཡིན་མིན་མི་ཤེས་ཏེ། གང་ལྟར་སྐབས་དེ་དུས་སྐུ་སྒེར་གྱི་ཕྱག་ལས་གནང་མཁན་དེ་འདྲ་གིས་ར་གྲོ་ངག་དབང་དུས་ཐོག་ལ་རྒྱལ་བ་རིན་པོ་ཆེ་ལ་མཇལ་ཁ་བཏང་ཡོད་མ་རེད། མཇལ་ཁ་བཀག་བཞག་པ་རེད། མཇལ་ཁ་བཀག་བྱས་ནས་རྒྱུན་རིང་པོ་ལ་མཇལ་ཁ་མ་རག་ནས། ད་ཁོ་རང་བོད་ལ་ཕར་ལོག་ཡག་གི་དུས་ཚོད་དེ་སླེབས་ཡོང་དུས། ད་ཁོ་རང་རྡ་རམ་ས་ལ་བསྡད་ཡག་གི་དུས་ཚོད་དེ་རྫོགས་འགྲོ་དུས། དེ་ནས་ཁོ་རང་མཇལ་ཁ་འདྲ་བོ་དེ་ད་མ་རག་ཡི་ཐག་བཅད་ནས་མར་ལོག་ནས་ལྡི་ལི་ལ་སླེབས་དུས་ཙམ་པ་ལ། དེའི་གནས་སྟངས་འདྲ་བོ་དེ་ད་སྐབས་དེ་དུས་ད་ཞིང་གཤེགས་དམ་པ། ད་ལྟའི་གི་ཞིང་གཤེགས་དམ་པ་བཀའ་ཟུར་འཇུ་ཆེན་ཐུབ་བསྟན་གྱིས་དེའི་གནས་ཚུལ་དེ་ཧ་གོ་དུས། དེ་ནས་ཁ་པར་བརྒྱུད་ནས་འབྲེལ་བ་བྱས་བྱས་ནས་ར་གྲོ་ངག་དབང་ལ། ཁྱོད་རང་ཡར་ཤོག་ངེས་པར་དུ་ཨ་ནི་མཇལ་ཁ་དེ་ངས་རག་པ་བྱེད་དགོས་ལབ་བྱས་ནས། ད་ར་གྲོ་ངག་དབང་གིས་སྐུ་སྒེར་ལ་མཇལ་ཁ་རག་ཡ་དེ། རྒྱལ་བ་རིན་པོ་ཆེ་ལ་ཕྱག་བྲིས་འབུལ་ཐུབ་ཡ་དེ། བཀའ་ཟུར་འཇུ་ཆེན་ཐུབ་བསྟན། ད་དེ་དུས་དུ་བཀའ་ཟུར་ཡིན་གྱི་མ་རེད། གང་ལྟར་ཕལ་ཆེར་ནང་སྲིད་ཀྱི་ད་བཀའ་བློན་ཡིན་ན་ལས་བྱེད་ཡིན་ན་གཅིག་རེད་བཞག་བསམ་སོང་། ལོ་རྒྱུས་ནང་ལ། གང་ལྟར་འཇུ་ཆེན་ཐུབ་བསྟན་གྱིས་དེ་ནི་ཐབས་ཤེས་དང་འབད་བརྩོན་གནང་བྱས་ནས། མཐའ་མ་དེ་ལ་ད་ར་གྲོ་ངག་དབང་ལྡི་ལི་ནས་ཡར་ཡོང་ནས། ད་རྒྱལ་བ་རིན་པོ་ཆེ་ལ་པཎ་ཆེན་རིན་པོ་ཆེ་གི་ཕྱག་བྲིས་དེ་འབུལ་ཐུབ་ཡ་དང་། དེ་ནས་བཀའ་ལན་དེ་ཚོ་འབུལ་ཐུབ་ཡག་གི་གནས་སྟངས་བྱུང་བ་དེ་ལོ་རྒྱུས་ཀྱི་ནང་ལོགས་ལ་གསལ་པོ་ཡོད་བསྡད་པའི་གི་གནས་ཚུལ་ཅིག་རེད་མ་གཏོགས། དེ་དེ་རིང་ངས་གསར་པ་བཟོ་གི་ཡོད་མ་རེད། དེ་འདྲ་བྱས་བྱས་ནས་ད་གང་ལྟར་རྒྱལ་བ་རིན་པོ་ཆེ་གི་གཡས་གཡོན་གྱི་མི་ཁག་ཅིག་གིས་དབང་ཆ་དེ་ག་དུས་ཡིན་ན་བེད་སྤྱོད་ལོག་པ་བཏང་བྱས་ནས། ཁོ་རང་ཚོ་གི་དགའ་ས་ཉེ་ས་དང་བློ་མཐུན་ས་དེ་ཚོ་ལ་དམིགས་བསལ་གྱི་མཇལ་ཁ་གཏོང་བསྡད་ཡག་དེ་ནས་ཁོ་རང་ཚོ་ལ་བློ་མཐུན་གྱི་མེད། ཁེ་ཕན་མཐུན་གྱི་མེད་ན། ཁེ་ཕན་མཉམ་སྤྱོད་བཟོ་གི་མེད་ན། ཨ་ནི་མི་དེ་ཚོ་ལ་ག་ཚོད་ཐུབ་ཐུབ་ཀྱི་མཇལ་ཁ་བཀག་དགོས་ཀྱི་ཡོད་ན་བཀག་ཡག་ལྷག་པར་དུ་རྒྱལ་བ་རིན་པོ་ཆེའི་མཚན་འཁྱེར་ནས་ནག་པོ་བཟོ་དགོས་ཀྱི་ཡོད་ན། དེ་ནི་ཁོང་ཚོ་གི་ལས་རྒྱུ་འབྲས་མེད་པའི་ཐོག་ནས་རྒྱལ་བ་རིན་པོ་ཆེ་གི་མཚན་དེ་ད་བེད་སྤྱོད་ལོག་པ་ལ་གཏོང་བྱས་ནས། དད་པ་དམ་ཚིག་ལ་དངོས་གནས་རྩིས་མེད་སྡུག་རུས་གཏོང་བ་དེ་ད་དེ་ཚོ་གཏོང་ཡོང་གི་ཡོད་རེད། ད་ད་ལྟ་ཡང་དེའི་ལོ་རྒྱུས་འདྲ་བོ་དེ། ལོ་རྒྱུས་ཚོར་བོ་དེ་མུ་མཐུད་ནས་ད་དེའི་ཟློས་གར་འདྲ་བོ་དེ་ད་འཁྲབ་བསྡད་ཀྱི་ཡོད་པ་དེ་བསོད་ནམས་ཨ་ནུ་ཐང་གིས་ད་ཁ་སང་གནས་སྟངས་དེ་ནི་གཅིག་ར་སྤྲོད་བྱེད་ཀྱི་ཡོད་རེད། དེ་འདྲ་བྱས་དུས་ད་དེ་འདྲའི་གི་ལོ་རྒྱུས་སྐྱུག་བྲོ་བོ་དེ་ཚོ་ག་ལེ་ག་ལེ་ལོ་རྒྱུས་ཀྱི་དེབ་ཐེར་གྱི་ནང་ལོགས་ལ་གསལ་རུ་ད་འཁོད་ཡོང་གི་རེད། ལོ་རྒྱུས་གསལ་པོ་མ་ཆགས་པ་མང་པོ་ཅིག་གི་ལོ་རྒྱུས་གསལ་པོ་ཆགས་ཡོང་གི་རེད། དཀར་ནག་གསལ་པོ་བཟོ་ཡོང་གི་རེད། སུ་གང་ཡང་ལོ་རྒྱུས་ཀྱི་ནང་ལོགས་ནས་ཐར་གི་མ་རེད། གནས་སྐབས་ཀྱི་རིན་གོང་ལ་དབང་ཆ་དང་། དེ་ནས་རྒྱབ་བཤད་ཀྱི་ཐོག་ནས་ལོ་རྒྱུས་རྫུན་མ་བྲི་ཆོག་གི་རེད་དེ། ལོ་རྒྱུས་རྫུན་མ་བཟོ་ཐུབ་ཡ་ཡོད་མ་རེད། དེ་རིམ་པ་བཅས་རེད། དེ་ནས་སྤྱི་ལོ་2011གི་ལོ་ལ། དེ་ནས་ཟམ་གདོང་རིན་པོ་ཆེ་བཀའ་བློན་ཁྲི་པ་གི་ལོ་དུས་མཐའ་མ་དང་། དེ་ནས་མི་མང་གིས་ད་ཐད་ཀར་བདམས་པའི་གི་ད་བཀའ་བློན་ཁྲི་པ་གཉིས་པ་དེ་ད་མཁས་དབང་བློ་བཟང་སེང་གེ་ལ་བཀའ་བློན་འོས་འདེམས་བྱུང་ནས། དེའི་བརྒྱུད་རིམ་གྱི་ནང་ལོགས་ལ་ད་ག་རེ་བྱུང་ཡོད་རེད་ཟེར་ན། ཟམ་གདོང་རིན་པོ་ཆེ་བཀའ་བློན་ཁྲི་པ་གནང་བའི་སྐབས་ལ་2002ནས་ད་བོད་རྒྱ་ཞི་མོལ་གྱི་ཁོར་ཡུག་བསྐྲུན་ཟེར་ཡ་དེ་གི་འོག་ལ་ད་བོད་རང་བཙན་འཐབ་རྩོད་ཀྱི་ཐོག་ལ་དཀའ་ངལ་མང་པོ་ཅིག་འཕྲད་པ་རེད། དེ་ཚོ་ལོ་རྒྱུས་ནང་རེ་རེ་བཞིན་དུ་ར་སྤྲོད་བྱས་ཡོད་བསྡད་པ། བཀའ་ཟུར་དེ་འདྲ་གི་དེབ་ནང་ལོགས་ལ་གསལ་པོ་བྱས་ནས་བྲིས་བཞག་པའི་གི་གནས་ཚུལ་ཅིག་ཆགས་ཀྱི་ཡོད་རེད། ད་དེ་འདྲ་གི་གནས་སྟངས་ཀྱི་འོག་ལ་2011ལ་འོས་བསྡུ་གི་བརྒྱུད་རིམ་ནང་ལོགས་ལ་མཁས་དབང་བློ་བཟང་སེང་གེ་སྲིད་སྐྱོང་ལ་འོས་འདེམས་བྱུང་ནས། དེ་ནས་འོས་བསྡུ་གི་གྲུབ་འབྲས་དེ་མར་གསལ་པོ་ཆགས་ཡོང་དུས། སྐབས་དེ་དུས་ང་ཚོ་གཞོན་ནུ་གི་དབུས་རྒྱུན་ལས་ཆགས་བསྡད་ཀྱི་ཡོད་རེད། དེ་དུས་ང་ཚོ་གི་གཞོན་ནུ་གི་ཡོངས་ཁྱབ་ཀྱི་བསྒྲགས་གཏམ་ཅིག་གི་ནང་ལོགས་ལ་ང་ཚོས་ག་རེ་བྲིས་ཡོད་རེད་ཟེར་ན། ད་བར་སྐབས་ཅིག་ལ་བོད་རྒྱ་ཞི་མོལ་གྱི་ཁོར་ཡུག་བསྐྲུན་པ་དེ་ཚོའི་འོག་ལ་འཐབ་རྩོད་ཀྱི་ཁོར་ཡུག་དེ་གུ་དོག་པོ་ཅིག་ཆགས་དུས། ད་ཅིག་བློ་བཟང་སེང་གེས་འོས་བསྡུ་གི་དྲིལ་བསྒྲགས་ཀྱི་ནང་ལོགས་ལ་ཁོ་རང་གི་དྲི་བ་ལ་ལན་རྒྱག་སྟངས་དང་གཏམ་བཤད་བྱེད་སྟངས་དེ་ཚོ་ནི་ང་ཚོ་གི་འཐབ་རྩོད་བྱེད་ཡག་གི་ཁོར་ཡུག་འདྲ་བོ་དེ་ཏོག་ཙམ་གུ་ཡངས་རུ་འགྲོ་ཡ་ཡིན་པ་དེ་ང་ཚོས་ཚོར་བ་རེད། མཐོང་བ་རེད། དེ་བྱེད་དུས་ང་ཚོ་གི་སྐབས་ཀྱི་གཞོན་ནུ་གི་ཡོངས་ཁྱབ་བསྒྲགས་གཏམ་ཅིག་གི་ནང་ལོགས་ལ། ད་ད་ལྟའི་བཀའ་ཤག་གསར་བ་གི་ངོས་ནས་བཙན་བྱོལ་ནང་ལོགས་ལ་ལས་དོན་བྱེད་ཕྱོགས་དེ་ཁྱོན་ཡོངས་ནས་གུ་ཡངས་ཀྱི་ཁོར་ཡུག་གསར་བ་ཅིག་ཡོང་ཡག་གི་ད་རེ་བ་འདུག་ དེའི་རེ་བ་འདྲ་བོ་དེ་མུ་མཐུད་ནས་མཇུག་སྐྱོང་དང་དེ་ནི་མུ་མཐུད་ནས་འདུག་རྒྱུ་ཡོང་ཡ་དེ་གལ་ཆེན་པོ་འདུག་ཟེར་ནས། ད་ང་ཚོ་གི་དེ་འདྲ་གི་གནད་དོན་འཁོད་པའི་གི་བསྒྲགས་གཏམ་གྱི་སྤེལ་བ་དེ། སྐབས་དེ་དུས་ཀྱི་བཀའ་བློན་ཁྲི་པ་ཟམ་གདོང་རིན་པོ་ཆེ་གི་ཐོག་ལ་ཧ་ཅང་གི་ཤུགས་ཆེན་པོ་ཕོག་ནས། ད་དེའི་རྗེས་ལ་ང་ཚོ་གི་དབུས་རྒྱུན་ལས་ལས་རྒྱུན་མཐའ་མ་དེ་གི་སྐབས་ལ་ད་ང་ཚོ་ལ་མཐོ་ས་ནས་ཕྱོགས་མང་པོ་ནས་ད་བསམ་མ་ཕོད་པའི་དཀའ་ངལ་མང་པོ་སྤྲད་པ་རེད། ཐ་ན་རྒྱལ་བ་རིན་པོ་ཆེ་གི་མཚན་ཡན་ཆོད་འཁྱེར་ནས་དཀའ་ངལ་མང་པོ་སྤྲད་པ་མ་ཟད། མཐའ་མ་དེ་ང་ཚོ་གི་2010་ལ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་ཆེན་གྱི་ཐོག་ལ་སྤྱི་མོས་ཀྱི་གྲོས་ཆོད་བཞག་བཞག་པ། དེ་ཡང་ས་གནས་གཞོན་ནུ་རང་གི་གྲོས་གཞི་ཡར་འཁྱེར་ཡོང་རྒྱུ། བོད་ཀྱི་རྒྱལ་སྤྱིའི་རང་བཙན་ཚོགས་ཆེན་རྒྱས་པ་ཅིག་རྒྱལ་སྤྱིའི་ཐོག་ལ་བསྐོང་གི་ཡིན་ལབ་ཡག་གི་ཚོགས་ཆེན་རྒྱས་པ་དེ་ཡན་ཆོད་ཚོགས་མ་ཐུབ་ཡག་གི་དཀྲུག་ཤིང་དང་གནོན་ཤུགས་བརྒྱབ་བྱས་ནས། ད་མཐའ་མ་གཞོན་ནུ་ལྷན་ཚོགས་ཀྱི་བོད་རང་བཙན་སླར་གསོ་གི་ཆེད་དུ་རྒྱལ་སྤྱིའི་རང་བཙན་ཚོགས་ཆེན་རྒྱས་པ་དེ་སྐོང་ཚོགས་བྱེད་མ་ཐུབ་པ་ཕྱིར་བསྡུ་བྱེད་དགོས་ཡག་གི་གནད་དོན་ཡན་ཆོད་ཆགས་པ་རེད། དེ་ནས་དེ་ག་ནང་བཞིན་སྐབས་དེ་དུས་ཚོགས་ཆེན་སྔ་སྣུར་བྱེད་དགོས་ཡ། རྒྱལ་བ་རིན་པོ་ཆེ་གི་མཇལ་ཁ་ཡན་ཆོད་བཀག་ཡག་གི་གནད་དོན་དེ་ཚོ་ད་ང་ཚོ་གི་གོང་གི་བསྒྲགས་གཏམ་དེ་འདྲ་གི་ད་ཅིག་བཀའ་ཤག་གསར་རྙིང་བར་གྱི་ཁོར་ཡུག་གི་གནད་དོན་གྱི་འགྲེལ་བཤད་བརྒྱབ་པ་དེ་ད་མཐོ་རིམ་མི་སྣ་གི་ཐོག་ལ་ཕོག་བྱས་ནས། དེ་ནས་གཞོན་ནུ་གི་ཚོགས་བཅར་བ་ཚོ་ལ་མཇལ་ཁ་མ་གཏོང་ཡ། ད་དེ་ནས་ང་ཚོ་གི་བསྒྲགས་གཏམ་སྤེལ་བཞག་ཡ་དེ་ཚོ་དེའི་རྗེས་ཀྱི་ཚོགས་ཆེན་ནང་ལོགས་ལ་ཕྱིར་བསྡུ་བྱེད་བཅུག་ཡག་གི་ད་གནས་ཚུལ་དེ་ཚོ་རིམ་པ་བཞིན་དུ་བྱུང་བྱས་ནས། གོ་ད་2013་ལ་ང་ཚོ་གི་སྐབས་ཀྱི་ཚོགས་ཆེན་མཐའ་མ་དེ་ཚོགས་བཅར་བ་ལ་མཇལ་ཁ་རྩ་བ་ཉིད་ནས་གཏོང་ཡོད་མ་རེད། ད་དེ་འདྲ་ལ་སོགས་པ་བཙན་བྱོལ་བོད་མིའི་གི་དམངས་གཙོ་དང་འཐབ་རྩོད་དང་དྲང་བདེན་ལ་ད་2012 13 14 15 16་ནས་ད་བསམ་མི་ཕོད་པ་གི་ད་བཙན་བྱོལ་བོད་མིའི་དམངས་གཙོ་འཐབ་རྩོད་དྲང་བདེན་ལ་ད་གོད་ཆག་དང་ནག་ཐིག་ཆེན་པོ་ཅིག་ཕབ་པའི་གི་ལོ་རྒྱུས་སྐྱུག་བྲོ་བོ་མང་པོ་ཅིག་མུ་མཐུད་ནས་བྱུང་ཡོད་རེད། དེ་ཚོའི་བརྒྱུད་རིམ་དེ་ལོ་རྒྱུས་ཞིབ་ཕྲ་དེབ་ནང་ལོགས་ལ་མཐོང་ཡོང་གི་རེད། དེ་ཚོ་ཤི་བཅུག་གི་མ་རེད། རྩ་བ་ཉིད་ནས་ཤི་བཅུག་གི་མ་རེད། ལོ་རྒྱུས་དེ་ཚོ་རྒྱུ་མཚན་ག་རེ་བྱས་ལབ་ན། ལོ་རྒྱུས་དེ་ཚོ་རྒྱལ་གཅེས་དཔའ་བོ་དཔའ་མོ་གི་ཁ་ཆེམས་མཇུག་སྐྱོང་དང་འབྲེལ་བ་ཡོད་བསྡད་པ། བོད་རྒྱལ་ཁབ་སླར་གསོ་གི་ལས་དོན་དང་འབྲེལ་བ་ཡོད་བསྡད་པ། བོད་རྒྱལ་ཁབ་སླར་གསོ་གི་ལས་དོན་གྱི་ཆེད་དུ། རང་གཞན་རོགས་གསུམ་གྱིས་བློས་གཏོང་ཆེན་པོ་བྱེད་བྱས་ནས་དཀའ་ལས་བརྒྱབ་བཞག་རྒྱུ་དེ་དཀར་ནག་གོ་ལྡོག་བྱེད་བྱས་ནས་རྒྱལ་བ་རིན་པོ་ཆེ་གི་མཚན་ཡན་ཆོད་བེད་སྤྱོད་ལོག་པ་གཏོང་ཡོང་གི་ལོ་རྒྱུས་དེ་ཏན་ཏན་ལོ་རྒྱུས་ནང་ལ་གསལ་པོ་མཐོང་ཡོང་གི་རེད། ང་ཚོ་གཞོན་ནུའི་གི་སྐབས་ལ་ལོ་ལྔ་རྗེས་ལ་གང་ལྟར་བསྟུད་མར་ལ་ཟས་བཅད་ངོ་རྒོལ་བྱེད་ཡ། དེ་ཡང་བསྟུད་མར་ལ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་དབུས་རྒྱུན་ལས་རང་གི་ཟས་བཅད་ངོ་རྒོལ་བསྟུད་མར་ལ་གཞོན་ནུ་ལྷན་ཚོགས་ཀྱི་དབུས་རྒྱུན་གཅིག་པུ་གིས་བྱས་པ་དེ་ད་ང་ཚོའི་སྐབས་ལ་ཐེངས་དང་པོ་ཆགས་དགོས་རེད། བསྟུད་མར་ལ་མུ་མཐུད་ནས་བྱས་པ་དེ། དེ་བས་ཀྱང་མི་གཅིག་གི་ཟས་བཅད་ངོ་རྒོལ་ཐེངས་མ་གཉིས་བསྟུད་མར་ལ་བསྡད་པ་དེ། བོད་པའི་རྩ་དོན་འཐབ་རྩོད་ཀྱི་ནང་ལོགས་ལ་བཙན་བྱོལ་ནང་ལོགས་ལ་ལོ་རྒྱུས་ཐེངས་མ་དང་པོ་ཆགས་ཀྱི་ཡོད་རེད། དེ་འདྲའི་གི་བློས་གཏོང་བྱས་འཐབ་རྩོད་བྱས་བསྡད་མཁན་གྱི་མི་དེ་ཚོ་སྒྲིག་འཛུགས་དེ་ལ་རྒྱལ་བ་རིན་པོ་ཆེ་གི་མཚན་འཁྱེར་ནས་མཇལ་ཁ་བཀག་བྱས་ནས། ད་ནག་པོ་བཟོས་བྱས་ནས་དཀྲུག་ཤིང་བརྒྱབ་བྱས་ནས་མཐའ་མ་དེ་གཞོན་ནུའི་ད་ས་གནས་ཁག་ཅིག་གི་གཞོན་ནུ་ལྷན་ཚོགས་ཀྱི་ལངས་ཕྱོགས་དེ་དབུ་མའི་ལམ་ལ་མ་བསྒྱུར་བ་ཡིན་ན། ཨ་ནི་གཞོན་ནུ་ནས་མར་དོན་འགྲོ་གི་ཡིན་ལབ་ཡག་གི་གནས་ཚུལ་དེ་ཚོ་བྱུང་ཡག་གི་བརྒྱུད་རིམ་དེ། མཐོ་ས་གི་ལག་པ་བསྙབ་བྱས་ནས་དེ་འདྲའི་ཆགས་རྒྱུ་ཅིག་རེད་མ་གཏོགས། དེ་མི་དེ་ག་ས་དཀྱུས་མ་ཁ་ཤས་ཅིག་གིས་བཟོ་ཐུབ་ཡག་གི་གནས་ཚུལ་ཅིག་རྩ་བ་ཉིད་ནས་ཆགས་ཀྱི་ཡོད་མ་རེད། དེའི་ལོ་རྒྱུས་དེ་ཚོ་ཡང་གསལ་པོ་བྱས་ནས་མཐོང་ཡོང་གི་རེད། ལོ་རྒྱུས་ནང་ལ་འཁོད་ཡོང་གི་རེད། ག་རེ་ག་རེ། དེ་འདྲ་གི་གནས་ཚུལ་རེད། དེ་ནི་སྔོན་མ་འདྲ་བོ་ཅིག་ཡིན་ན། བཙན་བྱོལ་ནང་ལོགས་ལ་ཟས་བཅད་ངོ་རྒོལ་ལ་བསྡད་མཁན་དེ་ཚོ། སྐུ་སྒེར་ཡིག་ཚང་གི་ངོས་ནས་ཡིན་ན་འདྲ། བོད་གཞུང་གི་ངོས་ནས་ཡིན་ན་འདྲ། ཕྱོགས་ཚང་མ་ནས་རྒྱལ་བ་རིན་པོ་ཆེ་གི་མཇལ་ཁ་དམིགས་བསལ་རག་ཡག་གི་གོ་སྐབས་གནང་གི་ཡོད་རེད། ཡིན་ན་ཟམ་གདོང་རིན་པོ་ཆེ་བཀའ་བློན་ཁྲི་པ་ལ་ཡར་ཕེབས་ཚར་བའི་གི་རྗེས་ལ་རིམ་པས་གི་ཟས་བཅད་ངོ་རྒོལ་ལ་བསྡད་མཁན་ཚོ་ལ་མཇལ་ཁ་ཞུ་ཡག་གི་གནད་དོན་དེ་ཚོ་ཡང་མེད་པ་ཆགས་ཕྱིན་པ་རེད། གཞོན་ནུ་ལྷན་ཚོགས་དེ་ནི་བཙན་བྱོལ་ནང་གི་སློབ་གྲྭ་ཁག་ལ་གཏམ་བཤད་བྱེད་ཡག་དང་ཆབ་སྲིད་ཀྱི་གོ་རྟོགས་སྤེལ་ཡག་གི་གནས་ཚུལ་དེ་ཚོ་ཁོར་ཡུག་དེ་ཚོ་ཡང་མེད་པ་ཆགས་ཕྱིན་པ་རེད། དེ་འདྲ་གི་འགྱུར་བ་མང་པོ་ཅིག་ཕྱིན་ཡོད་རེད་ད། དེ་ནས་ང་ཚོ་བཙན་བྱོལ་སྤྱི་ཚོགས་ཀྱི་ད་གསལ་པོ་བྱས་ནས་ད་ལྟ་དྲན་པ་ནང་བསྡད་བཞག་ཡ་དེ་2016་གི་འོས་བསྡུ་གི་འགྲན་ཚོགས་ཀྱི་ནང་ལོགས་ལ། དེ་ནས་བློ་བཟང་སེང་གེ་དང་སྤེན་པ་ཚེ་རིང་གཉིས་འོས་གཞི་ལ་ལངས་ནས་ད་འགྲན་རྩོད་ཤུགས་ཆེན་པོ་བྱེད་པའི་གི་སྐབས་ལ། སྐབས་དེ་གི་བརྒྱུད་རིམ་ནང་ལོགས་ལ་ཡང་ད་སྐབས་དེ་དུས་ཀྱི་ལས་ཐོག་གི་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་ཡང་རྒྱུན་རིང་པོ་མཇལ་ཁ་ལ་བཅར་མ་ཆོག་པའི་གི་གནས་ཚུལ་དེ་ཡང་ཡོངས་གྲགས་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་གི་གནས་ཚུལ་ཡང་བྱུང་བ་རེད། རྒྱུན་རིང་པོ་ཅིག་ལ་གང་ལྟར་མཇལ་ཁ་བཀག་པའི་གནས་ཚུལ་བྱུང་བ་རེད། མཇལ་ཁ་བཀག་ས་དེ་ཡང་བོད་རྒྱ་ཆེའི་མི་མང་གིས་འོས་བསྡུ་གི་ལམ་ནས་ཡར་འོས་འདེམས་བྱེད་བཞག་རྒྱུ་གི་ད་བོད་གཞུང་གི་སྲིད་སྐྱོང་ལབ་དགོས་ན་འདྲ། སྲིད་བློན་ལབ་དགོས་ན་དེ་ཆགས་བསྡད་ཀྱི་ཡོད་རེད། ད་དེ་འདྲ་ཡིན་ཆོག་ལ་གང་ལྟར་རྒྱལ་བ་རིན་པོ་ཆེ་གི་མཇལ་ཁ་རྦད་དེ་རྒྱུན་རིང་པོ་བཀག་ཡག་གི་གནས་ཚུལ་བྱུང་བ་རེད། ད་དེ་རིང་ ཡུན་རིང་པོ་བོད་དོན་འཐབ་རྩོད་ཀྱི་ཐོག་ལ་ཁ་ཞེ་གཉིས་མེད་ཀྱི་ཤ་ཞེན་ཡོད་མཁན། རྒྱལ་ཞེན་ཡོད་མཁན། ཡུན་རིང་པོ་ལ་རྒྱ་ནག་གི་ནག་ཉེས་སྤྱི་ཚོགས་དྲ་ལམ་གྱི་ཐོག་ལ་ཐེར་འདོན་བཟོ་བསྡད་མཁན། དེ་འདྲའི་གི་ཤེས་འཇོན་གཉིས་ལྡན་གྱི་ད་བསོད་ནམས་ཨ་ནུ་ཐང་ལ་མཇལ་དཀའ་བའི་གི་གནས་ཚུལ་དེ་ད་གསར་དུ་བྱུང་བ་རེད། ད་དེ་མཇལ་དཀའ་ཡག་གི་ཁག་དཀྲི་ས་འདྲ་བོ་དེ་ཁོང་གི་རྩོམ་ཡིག་གི་ནང་ལོགས་ལ་དེ་ནི་རྒྱལ་བ་རིན་པོ་ཆེ་གིས་རྒྱ་ནག་དང་རྒྱ་མི་ལ་འབྲེལ་བ་གནང་ཕྱོགས་ཀྱི་ཐོག་ལ་ད་རྒྱལ་བ་རིན་པོ་ཆེ་ལ་མཚན་སྨོད་བྱས་འདུག་ཟེར་ཡག་གི་ད་དེ་འདྲའི་གི་རྒྱུ་མཚན་ཅིག་འཁྱེར་ཡོང་ནས་མཇལ་དཀའ་ཡོད་རེད། ད་བསོད་ནམས་ཨ་ནུ་ཐང་ལགས་ཀྱི་རྩོམ་དེའི་ནང་ལོགས་ལ་རྒྱལ་བ་རིན་པོ་ཆེ་གིས་རྒྱ་ནག་དང་རྒྱ་མི་ལ་འབྲེལ་བ་གནང་ཕྱོགས་དང་། དེ་ནས་རྒྱ་ནག་གི་ངོས་ནས་ཡིན་ན་འདྲ་རྒྱ་མི་དེ་ཚོ་གཡོ་སྒྱུ་ཆེན་པོ་ཡིན་པ། དེ་ནས་རྦད་དེ་ཡིད་ཆེས་ཡ་མེད་པའི་གི་ད་དེ་འདྲ་གི་རྩོམ་ཡིག་བྲིས་པ་དེ་ད་རྒྱལ་བ་རིན་པོ་ཆེ་ལ་གང་ལྟར་མཚན་སྨོད་རེད་ལབ་བྱས་ནས་ད་བསོད་ནམས་ཨ་ནུ་ཐང་ལ་མཇལ་དཀའ་བའི་གི་གནས་ཚུལ་འདི་བྱུང་བསྡད་ཀྱི་ཡོད་རེད། ད་བོད་ཀྱི་རྩ་དོན་འཐབ་རྩོད་དང་འབྲེལ་བྱས་ནས་བོད་མི་གཅིག་གིས་སྒེར་དོན་ཅུང་ཟད་ཀྱི་བསམ་ཚུལ་གྱི་རྩོམ་ཡིག་ཅིག་བྲིས་པ་དེ་རྒྱུ་མཚན་དུ་བྱས་ནས་དེ་ནི་ང་ཚོའི་གཞུང་གི་མི་དེ་འདྲ་ཅིག་རྩོམ་དེ་འདྲ་ཅིག་གི་རྒྱུ་མཚན་གྱི་ཐོག་ནས་རྒྱལ་བ་རིན་པོ་ཆེ་གིས་མཇལ་དཀའ་བ་ཡིན་ན། དེ་ནི་མི་རིགས་གཞན་དག་དང་སྤྱི་ཚོགས་གཞན་དག་གིས་ང་ཚོའི་གཞུང་གི་དམངས་གཙོ་གི་གནས་ཚད་འདྲ་བོ་དེ་ག་འདྲ་ཅིག་ལ་ངོས་འཛིན་བྱེད་ཀྱི་རེད། དེ་དྲི་བ་ཅིག་ཆགས་ཀྱི་ཡོད་རེད། ལྟ་སྟངས་ག་འདྲ་ཅིག་ཡོང་གི་རེད། དེ་དྲི་བ་ཅིག་ཆགས་པ་མ་ཟད་དེ་གནད་དོན་ཆེན་པོ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་གོང་ལ་མཇལ་དཀའ་བསྡད་མཁན་དེ་ཚོ་ཚང་མ་གི་ཁ་ནས་རང་དབང་དམངས་གཙོ་བཤད་ཀྱི་ཡོད་རེད། ཁོག་པ་ནང་ལོགས་ལ་རང་དབང་དམངས་གཙོ་གི་གུ་ཡངས་ཀྱི་གཤིས་ཀ་གི་ཧ་ཅང་གི་མ་འདང་བའི་ཆ་ཆེན་པོ་ཡོད་པ་དེ་ད་ང་ཚོའི་མཐོ་རིམ་གྱི་འགོ་ཁྲིད་ཚོ་གི་ད་ལས་ཀ་བྱེད་སྟངས་ནས་ར་འཕྲོད་ཀྱི་ཡོད་རེད། རྐྱང་རྐྱང་ཕྲན་བུ་ཅིག་བྱས་པའི་རྒྱུ་མཚན་གྱིས། དེ་ནས་དེ་གཏིང་ནས་ཟིན་བྱས་ནས་རྒྱལ་བ་རིན་པོ་ཆེ་གི་མཚན་བེད་སྤྱོད་ལོག་པ་གཏོང་བྱས་ནས་མར་མནན་ཡོང་ཡ། དེ་ནས་བསོད་ནམས་ཨ་ནུ་ཐང་ལ་འདྲ་བོ་ཆ་བཞག་པ་ཡིན་ན་ལས། ད་ད་ལྟའི་སྲིད་སྐྱོང་ལས་ཐོག་གི་ལས་ཀ་བྱེད་ཕྱོགས་ཀྱི་ཐོག་ལ་སྐྱོན་བརྗོད་མང་པོ་བྱས་པའི་རྒྱུ་མཚན་གྱིས་ད་ད་ལྟ་མཇལ་དཀའ་ཡ་དང་དབྱེ་འབྱེད་བྱེད་ཡ་དེ་ཡོང་གི་ཡོད་རེད། དེ་ནི་ང་ཚོ་གི་སྐབས་ལ་ད་ང་ཚོ་མི་སྒེར་དང་གཞོན་ནུའི་སྒྲིག་འཛུགས་དང་བཅས་པ་ལ་དཀའ་ངལ་བསམ་ཡུལ་ལས་མེད་པ་དེ་འདྲའི་འཕྲད་ཡོང་ཡ་དེ་ཚོ་ཡང་། ད་ཕྱོགས་གཅིག་ནས་རྒྱ་ནག་གི་གནོན་ཤུགས་ཤུགས་ཆེན་ཡོད་བསྡད་པ་དེ་ཀོ་ཝེན་ཀོ་གི་གསང་བ་ཕྱིར་བསྒྲགས་བྱས་པ་དེ་ཚོ་ནས་ར་འཕྲོད་ཀྱི་ཡོད་རེད། ཕྱོགས་གཅིག་ནས་རྒྱུ་མཚན་ཆེ་ཤོས་གཅིག་ད་གིན་གོང་ལ་བཤད་པ་ནང་བཞིན། སྲིད་སྐྱོང་གསར་རྙིང་གི་བར་ལ་ད་ང་ཚོ་གི་བསྒྲགས་གཏམ་ཅིག་སྤེལ་བ་དེ་གི་ཚེ་ཁ་ཤས་ཅིག་ལ་ད་ང་ཚོའི་དམངས་གཙོའི་འགོ་ཁྲིད་ཚོ་གི་ནད་མ་ཆོག་ནས་ད་དེ་འདྲ་གི་སྒྲིག་འཛུགས་དང་དེ་ནས་འཐབ་རྩོད་ལ་དཀའ་ལས་རྒྱག་མཁན་དེ་ཚོ་ནག་པོ་བཟོ་ཡག་གི་འབད་བརྩོན་བྱས་བསྡད་ཡག་དེ་ཡང་རྒྱལ་བ་རིན་པོ་ཆེ་གི་མཚན་འཁྱེར་ནས་ནག་པོ་བཟོ་ཡག་གི་གནད་དོན་དེ་ཚོ་བྱུང་ཡོད་རེད། ད་ཁོང་ཚོ་ང་ཚོ་གི་དེ་འདྲ་བཟོ་བསྡད་མཁན་གི་བོད་པ་ནང་ཁུལ་ལ་དེ་འདྲ་གི་དབྱེ་འབྱེད་བཟོ་བསྡད་མཁན་ང་ཚོ་མཐོ་རིམ་མི་སྣ་ཚོ་གི་མཐོ་རིམ་གྱི་འགོ་ཁྲིད་ཚོ་གི་ད་འཇོན་ཐང་ངོམ་སྟངས་འདྲ་བོ་དང་ཁོང་ཚོའི་འཇོན་ཐང་འདྲ་བོ་དེ་བོད་པ་ནང་ཁུལ་ལ་རྒྱལ་བ་རིན་པོ་ཆེ་གི་མཚན་བེད་སྤྱོད་ལོག་པ་གཏོང་བཞིན་དབྱེ་འབྱེད་དང་གཏོར་བཤིག་བཟོ་བསྡད་ཡ་དེ་ད་ཁོང་ཚོ་ཧ་ལས་པའི་གི་ད་ཉམས་མྱོང་ཆེན་པོ་ཡོད་རེད། འཇོན་པོ་ཡོད་རེད། བཟོ་ཐུབ་ཀྱི་ཡོད་རེད། ད་ཁོང་ཚོ་གི་དགྲ་བོ་རྒྱ་ནག་ལ་ཁ་གཏད་བཟོ་ཡག་གི་འཇོན་ཐང་དང་ནུས་པ་འདྲ་བོ་དེ་རྐང་ཆད་ལག་སྡོམ་དང་ནུས་མེད་ཀྱི་བཟོ་འདྲ་བོ་བྱིན་པའི་རྒྱུ་མཚན་གྱིས་ད་ད་ལྟ་བོད་ཕྱི་ནང་གཉིས་ཀ་གི་གནད་དོན་དེ་ཇེ་སྡུག་ཇེ་ཞན་གྱི་ཚད་འདི་འདྲ་ཅིག་ལ་སླེབས་བསྡད་པ་དེ་གི་ར་སྤྲོད་བྱེད་དགོས་པ་རེད། ད་ང་ཚོ་གི་དངོས་གནས་ཀྱི་དགོས་ས་གི་དགྲ་བོ་རྒྱ་མི་དེ་ལ་ད་ང་རང་ཚོ་གི་ཁ་གཏད་ནུས་པ་འདོན་བ་ཅིག་བྱ་ཐུབ་ཀྱི་ཡོད་མ་རེད། བོད་པ་ནང་ཁུལ་ལ་འདི་འདྲ་བྱེད་བྱས་ནས་ད་རྒྱལ་བ་རིན་པོ་ཆེ་གི་མཚན་འཁྱེར་དགོས་ཡ། དད་པ་དམ་ཚིག་འཁྱེར་དགོས་ཀྱི་ཡོད་ན་ག་རེ་འཁྱེར་དགོས་ཀྱི་ཡོད་ན་འཁྱེར་བྱས་ནས་ད་རྫུན་མ་ག་རེ་བཟོ་དགོས་ཀྱི་ཡོད་ན་ད་ཡ་ང་བག་ས་ཡོད་མ་རེད། ད་ཁོང་ཚོ་གི་བོད་པ་རྒྱལ་ཞེན་ཅན་འདི་ཚོ་ལ་འདི་འདྲ་གི་ངན་ཁག་སྣ་ཚོགས་ཀྱི་སྒོ་ནས་མཇལ་ཁ་བཀག་བྱས་ནས་རྒྱ་ནག་གི་སོ་པ་ཉུལ་མ་ཇི་ལྟ་ཇི་སྙེད་ཅིག་ལ་ཁོང་ཚོ་གི་མཇལ་ཁ་བཏང་ཡོད་རེད། དེ་གི་དཔེ་མཚོན་གསལ་ཤོས་དེ་ལོ་ཁ་ཤས་ཀྱི་གོང་ལ་རྡ་རམ་ས་ལ་ནས་བོད་ཀྱི་དཔའ་བོ་དཔའ་མོ་གི་སྐུ་པར་རེ་བྱས་ནས་བོད་བཙན་པོ་གི་སྲས་མོ་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་གྱི་ཐོག་ལ་སྡུག་ལག་བསྲིངས་ཡོང་མཁན་གྱི་རྒྱ་མོ་དེ་ཁོང་ཚོས་རྒྱལ་བ་རིན་པོ་ཆེ་ལ་མཇལ་ཁ་བཏང་ཡོད་རེད། མཇལ་ཁ་གཏོང་བའི་གི་སྐུ་པར་ཡོད་རེད། ད་ད་ལྟ་ཨ་རི་གི་ཉེས་འཛུགས་ཀྱི་འོག་ལ་ཡོད་པའི་གི་རྒྱ་རྒན་ཀོ་ཝེན་ཀོ་འདྲ་བོ་ཆ་བཞག་པ་ཡིན་ན་ད་ཁོང་ཚོ་གི་རྒྱལ་བ་རིན་པོ་ཆེ་ལ་མཇལ་ཁ་གཏོང་བ་མ་ཟད། རྒྱ་རྒན་དེ་གི་ལག་ལ་ད་ཡིག་ཆ་གལ་ཆེན་པོ་དེ་འདྲ་སྤྲད་བཅུག་ཡ་དེ་ཡང་རྒྱལ་བ་རིན་པོ་ཆེ་གི་གཡས་གཡོན་གི་ཞབས་ཞུ་བ་དེ་ཚོ་གི་དབྱེ་ཞིབ་ཡག་པོ་མ་བྱས་པའི་ད་རྒྱུ་མཚན་གི་ད་ནོར་འཁྲུལ་དེ་ཚོ་ལྷག་བསྡད་ཀྱི་ཡོད་རེད་བ། ད་དེ་ནང་བཞིན་ཨ་རི་དང་ཡུ་རོབ་རྒྱལ་ཁབ་མང་པོ་ནས་རྒྱ་ནག་གི་སོ་པ་ཉུལ་མ་གི་ཉེས་མིང་གི་འོག་ནས་འཛིན་བཟུང་བྱས་པའི་གི་རྒྱ་མི་མང་པོ་ཅིག་ལ་ཁོང་ཚོ་གི་མཇལ་ཁ་གཏོང་ཡོད་རེད། རྒྱལ་བ་རིན་པོ་ཆེ་ལ་མཇལ་ཁ་གཏོང་བྱས་ནས་སྐེ་ལ་ཁ་བཏགས་གཡོགས་ཡོད་རེད། ད་ང་ཚོ་གི་གནད་དོན་དེ་ག་བ་སླེབས་འདུག་རྒྱལ་བ་རིན་པོ་ཆེ་གི་མཇལ་ཁ་བཀག་མཁན་གྱི་རྡ་རམ་ས་ལ་གི་མཐོ་རིམ་མི་སྣ་དེ་ཚོ་ལ་དད་པ་དམ་ཚིག་དང་བོད་ཀྱི་རྩ་དོན་གླེང་ཡག་གི་ཐོབ་ཐང་འདུག་བས་ད། གོང་གི་གནས་ཚུལ་དེ་ཚོ་ལ་བལྟས་པ་ཡིན་ན། ད་ཁོང་ཚོའི་བྱེད་སྟངས་མང་པོ་ཅིག་ནི་བོད་པ་ལ་རྒྱ་མི་ལ་ཡིད་ཆེས་ཆེ་ཡ་སེམས་ཐག་ཉེ་ཡ། འདི་འདྲ་ཡོད་དགོས་ཡ་གི་རྒྱུ་མཚན་དེ་ག་རེ་རེད། འདི་འདྲའི་བསམ་ཡོང་ཡི་གི་སྐབས་ལ་བོད་ལ་ཡ་དེ་དངོས་གནས་ཀྱི་ལས་ངན་པ་ཅིག་རེད་འདུག་བསམ་ཡ་ཅིག་དང་། བོད་པའི་སྤྱི་ཚོགས་དེ་ད་དངོས་གནས་ཀྱི་གཉིད་སད་ཡ་གི་དུས་ཚོད་ཅིག་ལ་སླེབས་ཡ་བསམ་པ་གི། ད་གནད་དོན་དེ་རང་བཞིན་གྱིས་ཡོང་བསྡད་ཡ་སེམས་ལ་འཁོར་བསྡད་ཡ་ཅིག་རེད། སུ་ལ་མཇལ་ཁ་གཏོང་མིན་དང་སུ་ལ་དད་པ་ཡོད་མིན་གྱི་རྒྱུ་མཚན་གླེང་བྱས་ནས་སྤྱི་ཚོགས་དུམ་བུ་བཟོ་ཡ་དང་དབྱེ་འབྱེད་བཟོ་སྟངས་འདི་ད་དད་པ་འགྲན་བསྡུར་གྱི་ལག་ཆ་མངོན་གསལ་དོད་ཤོས་ཅིག་གི་གཅིག་རེད། དད་པ་འགྲན་བསྡུར་དེ་དད་པ་ངོ་མ་གི་འགྲན་བསྡུར་ཡང་མ་རེད། དད་པ་གི་དར་ཆ་ལ་བརྟེན་བྱས་ནས་དད་པའི་དར་ཆ་གི་རྒྱབ་ཀྱི་ཤོག་ཁག་དཔུང་སྒྲིག་ཁྱིམ་རྒྱུད་ཀྱི་ཁེ་ཕན། དེ་ག་ནང་བཞིན་མཐོ་རིམ་ཤོག་ཁག་གི་སྒེར་ཕན་གྱི་ཆེད་དུ། ད་གསང་བ་གི་གནད་དོན་མང་པོ་ཅིག་གི་ཁ་བྱང་དང་ལམ་རྟགས་འདྲ་བོ་དེ་མཇལ་ཁ་གཏོང་དང་མི་གཏོང་གི་གནད་དོན་འདི་གཅིག་རེད། དུས་རབས་21པ་སླེབས་པ་ཡིན་ན་ལས་བོད་པའི་སྤྱི་ཚོགས་ནང་ལོགས་ལ་ད་དུང་ཡང་དད་པ་དམ་ཚིག་ཁ་ལ་འཁྱེར་བྱས་ནས་མི་སྒེར་ལ་གཉའ་གནོན་བཟོ་ཡ་དབྱེ་འབྱེད་བཟོ་ཡ་ནག་པོ་བཟོ་སྟངས་འདི་ཚོ། ད་སྔོན་མ་ཡོ་རོབ་ལ་དུས་རབས་བར་མའི་གི་སྐབས་ལ་མི་ཌལ་ཨེ་ཇི་གི་སྐབས་ལ་ལྷ་དབང་ལམ་ལུགས་ཀྱི་ལོ་རྒྱུས་བཟོ་བོ་དེ་ཚོ་དང་ད་འདྲ་བོ་ཡོད་རེད། དེ་རིང་ཁ་སང་ང་ཚོས་བྱས་བསྡད་ཡ་འདི་ཚོ། དུས་རབས་བར་མའི་གི་སྐབས་ལ། མི་ཡི་བདེ་སྡུག་དང་སྤྱི་ཚོགས་ཀྱི་བདེ་སྡུག་དེ་གཙོ་བོ་མ་བྱས་པ་བྱེད་བྱས་ནས་དད་པ་དང་ལྷ་ཡི་འགྲེལ་བཤད་དེ་གཙོ་བོ་བྱེད་བྱས་ནས་སྤྱི་ཚོགས་དང་མི་སྒེར་ལ་གཉའ་གནོན་དང་དབྱེ་འབྱེད་དང་གྲལ་རིམ་འདྲ་མི་འདྲ་བཟོས་པའི་གི་རྒྱུ་མཚན་གྱིས། རིག་རྩལ་བསྐྱར་དར་གྱི་སྐབས་ལ་དད་པ་དང་ལྷ་གཙོ་བོ་མ་ཡིན་པ། མི་དང་སྤྱི་ཚོགས་གཙོ་བོ་ལ་བཞག་པའི་གི་དེ་ནི་རི་མོ་དང་རྩོམ་རིག་དར་བ་ནས་བཟུང་སྟེ། དེ་ནི་སྤྱི་ཚོགས་ལ་འགྱུར་བ་བྱུང་བ། གསར་བརྗེ་ཆེན་པོ་ཅིག་བྱུང་བའི་གི་ལོ་རྒྱུས་ཆགས་བསྡད་ཀྱི་ཡོད་རེད། དེ་ལ་རིག་རྩལ་བསྐྱར་དར་ཟེར་ལབ་ཀྱི་ཡོད་རེད། ཡིན་ན་ལས་ང་ཚོས་ད་དུང་ཡང་དད་པ་གཙོ་བོ་ལ་བསྒྲགས་བྱས་ནས་དད་པ་དམ་ཚིག་ཟེར་ཡག་གི་དར་ཆ་དེ་ད་དུང་ཡང་འཕྱར་ནས་ད་དུང་ཡང་ང་ཚོའི་སྤྱི་ཚོགས་དང་མི་སྒེར་ལ་གཉའ་གནོན་བཟོ་ཡ་གྲལ་རིམ་འབྱེད་ཡ་དབྱེ་བ་ཕྱེ་ཡ་དབྱེ་འབྱེད་བཟོ་ཡ་དེ་ཚོ་བྱེད་བསྡད་ཀྱི་ཡོད་རེད། དུས་རབས་བར་མའི་སྐབས་ལ་ཡོ་རོབ་ལ་ཡེ་ཤུ་གི་ཆོས་དཔོན་དེ་ཚོ་གིས་མང་ཚོགས་ལ་ག་རེ་འཇིགས་སྐུལ་བྱེད་ཀྱི་ཡོད་རེད་ཟེར་ན། ཁྱེད་རང་ཚོ་གིས་ང་ཚོ་གི་ཆར་ཆི་ལ་དངུལ་དེ་འདྲ་ཅིག་མ་ཕུལ་བ་ཡིན་ན། དེ་ནི་ཁྱེད་རང་ཚོ་དད་པ་དམ་ཚིག་གི་ཨ་ནི་རྦད་དེ་ནག་ཉེས་ཕོག་བྱས་ནས་དེ་ནི་ཁྱེད་རང་ཚོ་དམྱལ་བ་ལ་སྐྱེ་གི་ཡོད་བ། དེ་ནི་ཁྱེད་རང་ཚོ་གིས་ང་ཚོ་གི་ཆར་ཆི་ལ་དངུལ་དེ་འདྲ་ཅིག་ཕུལ་བ་ཡིན་ན། དེ་ནི་ཁྱེད་རང་ཚོ་གི་སྡིག་པ་དེ་ང་ཚོ་གིས་གསོབ་ཐུབ་ཀྱི་ཡོད་བ། ལྷ་ཡུལ་ལ་གཏོང་ཆོག་ཡ། ད་དེ་འདྲ་གི་དད་པ་ཡོད་མེད་ཀྱི་དགེ་སྐྱོན་བཟོས་བྱས་ནས་སྤྱི་ཚོགས་ལ་དབྱེ་འབྱེད་དང་བཤུ་གཞོག་དང་གཉའ་གནོན་བྱས་ཡོད་རེད། དེ་ལ་ད་ག་རེ་ལབ་དགོས་རེད་ཟེར་ན། ཨིན་ཌལ་ཇེན་སིས་ལབ་གི་འདུག་ད་དེ་འདྲ་གི་ལོ་རྒྱུས་ཅིག་བྱུང་ཡོད་རེད། རིག་རྩལ་བསྐྱར་དར་གྱི་དུས་སྐབས་ལ། མར་ཏིན་ལུ་ཐར་ལབ་ཡག་གི་སྐྱེས་བུ་རླབས་ཆེན་ཅིག་བྱུང་ཡོད་རེད། ཁོ་རང་གིས་ཡེ་ཤུ་ཆོས་ལུགས་ལ་ཧ་ལས་པའི་གི་ཐོག་མའི་ཆ་ལ་དད་པ་ཤུགས་ཆེན་པོ་ཡོད་པ། ཡེ་ཤུ་ཆོས་ལུགས་ཀྱི་རྗེས་འབྲང་ཡིན་པ་མ་ཟད། ཡེ་ཤུ་ཆོས་ལུགས་ལ་ཤུགས་ཆེན་པོ་གི་དགའ་མོས་དང་དད་པ་བྱེད་བསྡད་མཁན་ཅིག་རེད། ཡིན་ནའི་ལས་ག་ལེ་ག་ལེ་ངས་གོང་ལ་ཞུ་བ་ནང་བཞིན། ཨིན་ཌལ་ཇེན་སིས་ལབ་ཡག་གི་རིང་ལུགས་ལབ་དགོས་ན་འདྲ། བྱེད་སྟངས་དེ་ལ་ད་ཁོ་རང་གི་ག་རེ་ལབ་དགོས་རེད། བློ་ལ་མ་བབ་པ་བྱེད་བྱས་ནས། ཡེ་ཤུ་གི་ཆོས་ཀྱི་མིང་ཐོག་ནས་དད་པ་གི་མིང་ཐོག་ནས་སྤྱི་ཚོགས་ལ་གཉའ་གནོན་དང་བཤུ་གཞོག་བྱེད་ཡག་གི་ལམ་ལུགས་དེ་ལ་ངོ་རྒོལ་བྱེད་ཡག་གི་ཆེད་དུ། དེ་ནས་ཁོ་རང་གི་95་thesis ལབ་ཡག་གི་ད་ཡེ་ཤུ་ཆོས་ལུགས་ཀྱི་ལེགས་བཅོས་དགོས་པ་95ལབ་ཡག་དེ་བསྒྲགས་གཏམ་དེ་བྲིས་བྱས་ནས་རྩོམ་ཡིག་དེ་བྲིས་བྱས་ནས། དེ་ནས་ཡེ་ཤུ་ལྷ་ཁང་གི་ཆར་ཆི་གི་རྩིག་པ་གི་ཕྱི་ལོགས་དེ་བ་ལ་སྦྱར་བྱས་ནས་ད་དེ་སྤྱི་ཚོགས་ཀྱི་མི་མང་པོ་གིས་ཁས་ལེན་བྱེད་ཡག་རྩོམ་དེ་པར་འགྲེམས་བྱེད་ཡག་གི་གནས་ཚུལ་བྱུང་བའི་རྒྱུ་མཚན་གྱིས་ད་དེའི་རྗེས་ལ་དེ་ནས་ཡེ་ཤུ་གི་ཆར་ཆི་གི་ཆོས་དཔོན་མང་པོ་གིས་དེ་ནས་ཁོ་ལ་རྦད་དེ་དད་པ་དམ་ཚིག་གི་སྐྱོན་འཛུགས་སྣ་ཚོགས་པ་བྱེད་བྱས་ནས་མཐའ་མ་དེ་ལ་ཡེ་ཤུ་གི་པོབ་ལིའོ་ལབ་ཡག་དེ་གིས་དེ་ནས། ད་གིན་གོང་ལ་ཞུ་རྒྱུ་གི་མར་ཏིན་ལུ་ཐར་ལབ་ཡག་ཡེ་ཤུ་གི་དད་པ་ཁ་ལ་འཁྱེར་བའི་ཐོག་ནས་སྤྱི་ཚོགས་ལ་གཉའ་གནོན་དབྱེ་འབྱེད་བཟོ་བསྡད་ཡག་དེ་ཚོ་ལ་སྐྱོན་བརྗོད་བྱེད་མཁན་གྱི་མི་དེ་དེ་ནས་མཐའ་མ་དེ་ལ་ ཡེ་ཤུ་གི་བླ་ཆེན་པོབ་ལིའོ་ལབ་ཡ་དེ་གིས་ཁོང་ཡེ་ཤུ་གི་ཅར་ཆི་ནས་མར་ཕྱིར་འབུད་བྱས། མི་ཚེ་ཆ་ཚང་མི་ཚེ་ཧྲིལ་པོ་དེ་ལ་ཡེ་ཤུ་གི་ཅར་ཆི་ནང་ལོགས་ལ་འཛུལ་མི་ཆོག་ཡ། ཡེ་ཤུ་གི་ཅར་ཆི་མཇལ་མ་ཆོག་ཡ་གི་གཏན་འབེབས་བཟོས་པ་རེད། ཡིན་ན་ལས། མར་ཏིན་ལུ་ཐར་ལབ་ཡ་གི་ལྟ་བ་དེ་ལ། མར་ཏིན་ལུ་ཐར་ཁོ་རང་ཡེ་ཤུ་གི་ཅར་ཆི་ནས་མར་ཕྱིར་འབུད་གཏོང་བ་ཡིན་ན་ལས། ཁོང་གི་ད་གིན་གི་95 Thesis ལབ་ཡ་གི་རྩོམ་ཡིག་དེ་ལ་སྤྱི་ཚོགས་ནང་ལོགས་ལ་མུ་མཐུད་ནས་རྒྱབ་སྐྱོར་དང་རྗེས་འབྲང་བཟོ་མཁན་ཧ་ལས་པའི་མང་པོ་བྱུང་བའི་རྒྱུ་མཚན་གྱིས། དེ་ནས་མཐའ་མ་དེ་ལ་ཁོ་རང་ལ་རྗེས་འཇུག་བཟོ་མཁན་དང་རྒྱབ་སྐྱོར་བྱེད་མཁན་དེ་ཚོ་ཡེ་ཤུ་ཆོས་དཔོན་དེ་ཚོ་གིས་མེ་སྲེག་གཏོང་ཡ་གི་གནས་ཚུལ་དེ་འདྲ་བྱུང་བ་རེད། དེ་ནས་མཐའ་མ་དེ་ལ་གླགས་མ་འཁེལ་དུས། ཁོའི་རྗེས་འབྲང་སུས་བཟོས་པ་ཡིན་ན་དེ་ཁོང་ཚོ་གིས་སྲོག་ཐོག་གཏོང་ཡ་གི། དེ་ནས་འཇིགས་སྐུལ་བྱེད་པའི་གི་རྒྱུ་མཚན་གྱིས་དེ་ནས་མཐའ་མ་མར་ཏིན་ལུ་ཐར་ལ་སོགས་པའི་ད་མི་མང་པོ་ཅིག་རང་སྲོག་བཅད་དགོས་ཡ་གི་གནས་ཚུལ་བྱུང་ཡོད་རེད། དེ་ནང་བཞིན་དུས་རབས་བར་མ་གི་སྨད་ལ་ཡོ་རོབ་ནང་ལོགས་ལ་གལ་སྲིད་མི་གཅིག་གིས་ཅར་ཆི་ལ། ཅར་ཆི་གི་སྐོར་ལ་སྐྱོན་བརྗོད་ཅིག་བྱས་པ་ཡིན་ན། མི་དེ་མི་ཚེ་ཆ་ཚང་ཅར་ཆི་གི་ནང་ལོགས་ལ་འཛུལ་མི་ཆོག་ཡ། ཅར་ཆི་གི་ནང་ལོགས་ལ་མཇལ་མི་ཆོག་ཡ། དེ་འདྲ་གི་གཏན་འབེབས་བཟོས་ཡོད་རེད། དེ་འདྲ་གི་ལོ་རྒྱུས་བྱུང་མྱོང་ཡོད་རེད། དེ་ལ་ལོ་རྒྱུས་ཀྱི་ནང་ལོགས་ལ་excommunication ལབ་གི་རེད། ད་དེ་དུས་རབས་བར་མ་གི་སྨད་ལ་བྱུང་བ་ཆགས་བསྡད་ཀྱི་ཡོད་རེད། དུས་རབས་བར་མ་གི་སྨད་ལ་ད་ལྟ་ངས་ཞུ་རྒྱུ་དེ་དུམ་མཚམས་དེ། དུས་རབས་བར་མ་གི་སྨད་ལབ་དུས། ད་1520 གཡས་གཡོན་ཆགས་ཀྱི་ཡོད་རེད། ད་དེ་རིང་ནས་ཡར་བརྩིས་པ་ཡིན་ན་ལོ་500 གི་སྔོན་ལ་རེད། ད་དེ་ཚོ་ལ་བལྟས་ཡོང་བའི་སྐབས་ལ། ང་ཚོས་ད་ལྟ་ཡང་དད་པ་བེད་སྤྱོད་ལོག་པ་ལ་གཏོང་བྱས་ནས། དད་པ་དམ་ཚིག་ཡོད་མེད་ཀྱི་སྐད་ཆ་བཤད་བྱས་ནས་མི་དང་མི་ཐུག་ཆོག་དང་མི་ཆོག་གི་གཏན་འབེབས་བཟོ་ཡ། སོ་སོའི་བླ་མ་དང་སོ་སོ་གི་དབུ་ཁྲིད་ལ་མཇལ་ཆོག་དང་མི་ཆོག་གི་གཏན་འབེབས་བཟོ་ཡ་འདི་ཚོ། དུས་རབས་བར་མ་དང་དུས་རབས་བར་མའི་སྨད་ལ། ཡོ་རོབ་ནུབ་ཕྱོགས་དང་ཡོ་རོབ་ལ་བྱུང་བའི་གི་ཆོས་ལུགས་ཀྱི་མིང་ཐོག་ནས་དད་པ་དམ་ཚིག་གི་མིང་ཐོག་ནས་དབྱེ་འབྱེད་བཟོ་ཡ་གི་མུན་ནག་གི་ལམ་ལུགས་དང་གཅིག་པ་ཆགས་ཀྱི་ཡོད་རེད། དེ་ཚོ་ལྟ་ཡོང་དུས་ང་ཚོ་ད་དུང་ཡང་མི་ལོ་500 ལྷག་གི་བསམ་བློ་དེ་རྗེས་ལ་ལུས་བསྡད་ཡོད་པ་བསྟན་གྱི་ཡོད་རེད་ད། འདི་ཚོ་ང་ཚོ་བོད་པའི་ཞབས་འདྲེན་ཆགས་ཀྱི་ཡོད་རེད། དད་པ་དམ་ཚིག་ཁ་ལ་འཁྱེར་བྱས་ནས་སོ་སོའི་དབུ་ཁྲིད་མཇལ་མ་ཆོག་ཡ། སོ་སོའི་བླ་མ་མཇལ་མ་ཆོག་ཡ། འདི་འདྲའི་གི་དབྱེ་འབྱེད་བཟོ་ཡོང་ཡ་འདི་ཚོ། ང་ཚོའི་དམངས་གཙོ་དང་ང་ཚོའི་དཔལ་ཡོན་ལ་དམའ་འབེབས་ཆགས་ཀྱི་ཡོད་རེད། འདི་ཚོ་ང་ཚོ་ད་དུང་ཡང་མཐོ་རིམ་དབང་འཛིན་ཤོག་ཁག་གི་ལྟ་བ་དང་བསམ་བློ་ག་ཚོད་ཀྱི་རྙིང་ཞེན་དང་རྗེས་ལུས་ཡིན་པ་གི་དཔང་རྟགས་རེད། ངན་རྟགས་རེད། འདི་ཚོ་ང་ཚོའི་སྤྱི་ཚོགས་ཡོ་རོབ་ལ་དུས་རབས་བར་མའི་སྐབས་ནང་བཞིན་རྨོངས་དད་དང་ཆོས་སྲིད་ཟུང་འབྲེལ་གྱི་གཉའ་གནོན་གྱི་འཇིགས་སྐུལ་གྱི་འོག་ནས་ཐར་མེད་པ། སྤྱི་ཚོགས་ཡིན་པ་ཡིན་ན་ལས་དེའི་འཇིགས་སྐུལ་ལ་ཞེད་ནས་བསྡད་ཡོད་པ་གི་བདེན་དཔང་རེད། རྒྱུ་མཚན་ག་རེ་བྱས་རེད་ལབ་ན། གོང་ནས་མཐོ་རིམ་མི་ནག་གི་འོག་གི་གཞི་རིམ་མི་མང་ལ་གཉའ་གནོན་དང་དབྱེ་འབྱེད་བཟོ་ཐུབ་ཀྱི་ཡོད་དུས་སྤྱི་ཚོགས་དེ་ཡར་ལངས་བཟོ་ཡ་དང་གསར་བརྗེ་གི་གོ་རྟོགས་སད་མེད་པ། བསམ་བློ་གི་རང་དབང་ཐོབ་མེད་པའི་གི་བདེན་དཔང་བྱེད་ཀྱི་ཡོད་རེད། བཙན་བྱོལ་བོད་མིའི་སྤྱི་ཚོགས་གནས་ས་དེ་རང་ལུང་པ་གི་ནང་ལོགས་ལ་གནས་ཡོད་པ་ཡིན་ན་ལས་ང་ཚོ་རང་གི་སྤྱི་ཚོགས་དེ་ང་ཚོ་རང་གི་ལམ་ལུགས་རྙིང་པའི་གི་འཇིགས་སྣང་ལས་གྲོལ་མེད་པ། དེའི་རང་དབང་ཐོབ་མེད་པ། དེའི་བློ་སྤོབས་དེ་ད་དུང་ཡང་སྤྱི་ཚོགས་ལ་སླེབས་མེད་པ་གི་ངན་རྟགས་ཅིག་རེད་འདི། སྔོན་མ་བསྐལ་པ་བཟང་པོའི་དུས་ཚོད་ལ་བླ་མ་དང་སློབ་མ་གི་དད་པ་དང་དམ་ཚིག་གཙང་མ་ཅིག་གི་ཐོག་ནས་བླ་མ་དང་སློབ་མ་མཇལ་བ་ཡིན་ན། རྟགས་རྟེན་འབྲེལ་དང་དགེ་བའི་རྒྱུ་ཏན་ཏན་ཆགས་ཀྱི་ཡོད་རེད། དེང་སང་མི་མང་པོ་ཅིག་གིས་སྤྱི་ཚོགས་ཀྱི་གླེང་ཕྱོགས་ལ་འཇིགས་སྣང་བྱེད་ཀྱི་ནས་མཇལ་ཁ་གི་གྲས་ལ་འཚང་ཁ་རྒྱག་བསྡད་ཡ་འདི། ཡག་རྟགས་སུ་གལ་མ་རེད། མི་མང་པོ་ཅིག་སོ་སོ་འཇིགས་སྣང་སླེབས་དགོས་རེད། མཇལ་ཁ་མ་འགྲོ་བ་ཡིན་ན་འོ་དད་པ་དམ་ཚིག་ཡོད་མ་རེད་ལབ་ཡག་གི་སྤྱི་ཚོགས་ཀྱི་དེ་འདྲ་གི་གནོན་ཤུགས་སླེབས་ཀྱི་རེད། མ་ཉེས་ཁ་ཡོད་བཟོ་གི་རེད་བསམ་གྱི་ཡོད་རེད། དེ་འདྲ་གི། དེ་འདྲ་ཡིན་དུས་དངོས་གནས་ཀྱི་བོད་པ་ཅིག་ཡིན་ན། རྒྱལ་བ་རིན་པོ་ཆེ་གི་ཐོག་གི་འགན། རྒྱལ་བ་རིན་པོ་ཆེ་གི་ཐུགས་ཁྲལ་ཆེ་ཤོས་དེ་བོད་པའི་རྩ་དོན་འཐབ་རྩོད་རེད། ཁོང་བོད་ཀྱི་དབུ་ཁྲིད་ཡིན་པའི་རྒྱུ་མཚན་གྱིས། ང་རང་ཚོ་མི་གཅིག་དང་དེ་ཡང་བོད་པ་ཅིག་ཡིན་པའི་ཆ་ནས་ད་ལྟའི་དུས་ཚོད་འདི་ལ་གཙོ་བོ་བོད་ཀྱི་རྩ་དོན་རང་ལ་སོ་སོ་གི་བརྟག་དཔྱད་ཞིབ་འཇུག་ཡང་དག་པ་བྱེད་པའི་ཐོག་ནས་བོད་རང་བཙན་གྱི་སླར་གསོ་གི་དམིགས་ཡུལ་དང་འབད་པ་འདི་རྒྱུན་འཁྱོངས་ཐུབ་ན། བོད་པའི་གཏམ་དཔེ་ལ་ཡོད་པ་ནང་བཞིན་རང་སེམས་ལ་ཉམ་ང་མེད་ན་གཤིན་རྗེ་ལ་འཇིགས་དགོས་ཡ་ཡོད་མ་རེད། སུ་གང་ལ་ཡང་སྣང་འཇོག་བྱེད་དགོས་ཡ་དང་མཇལ་ཁ་གི་ནང་ལོགས་ལ་ཡིན་གཅིག་མིན་གཉིས་འཚང་ཁ་རྒྱག་དགོས་ཡ་ཡོད་མ་རེད། དེ་འདྲ་ཡིན་དུས་ངས་ཁ་སང་བསོད་ནམས་ཨ་འདུས་ཐང་ལ་གནས་ཚུལ་འདི་དང་པོ་བྱུང་བའི་སྐབས་ལ་ངོ་དེབ་ཀྱི་བརྒྱུད་ནས་ཁོ་རང་ལ་བཀའ་མོལ་ཅིག་ཞུ་བ་ཡིན། དེ་ནང་བཞིན་མཇལ་ཁ་མ་རག་ནས་མཇལ་ཁ་བཀག་པ་ཡིན་ན་ལས་བློ་ཕམ་དགོས་ཡ་ཆེ་ཡོད་མ་རེད། འཐབ་རྩོད་ཀྱི་ངོ་བོ་དེ་བློས་གཏོང་རེད། འཛམ་བུ་གླིང་གི་ལོ་རྒྱུས་ཀྱི་ནང་ལོགས་ལ་འཐབ་རྩོད་དང་བདེན་པ་གི་ཆེད་དུ་ དཀར་པོ་ནག་པོ་བཟོས་པ། ནག་པོ་དཀར་པོ་བཟོས་པ། འགྲོ་བ་མི་གི་ཚེ་སྲོག་མང་པོ་བློས་གཏོང་བྱེད་དགོས་པ་དེ་འཐབ་རྩོད་ཀྱི་ངོ་བོ་དང་འཐབ་རྩོད་ཀྱི་རིན་ཐང་རེད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་ང་ཚོའི་བཟོ་འདྲ་བོ་བོད་རང་བཙན་གྱི་ཆེད་དུ། བོད་པའི་བདེན་དོན་གྱི་ཆེད་དུ་དཀར་པོ་ལ་ནག་པོ་གི་ཞྭ་མོ་གཡོག་གི་ཡོད་པ་ཡིན་ན་ལས་བློ་ཕམ་དགོས་ཡ་གང་ཡོད་མ་རེད། གནས་སྟངས་དེའི་བརྒྱུད་རིམ་གྱི་ཐོག་ནས་འཇིགས་ཡ་དཀའ་བ་ཡིན་ན་ལས་དེ་གཅིག་བྱས་ན་གཟི་བརྗིད་ཡིན་གྱི་རེད། འཇིགས་ཡ་དཀའ་དགོས་ཡ་དེ་རྒྱུ་མཚན་ཡང་དག་པ་ཅིག་གང་ཆགས་ཀྱི་ཡོད་མ་རེད། ངས་གོང་ལ་ཞུས་པ་ནང་བཞིན་ཡེ་ཤུ་ལ་ནུབ་ཕྱོགས་ལ་དུས་རབས་བར་མ་སྐབས་ལ་བྱས་པ་ནང་བཞིན་གྱི་མུན་ནག་གི་བསམ་བློ་ཅིག་དང་མུན་ནག་གི་ལོ་རྒྱུས་ཅིག་འབྲི་ཡོང་གི་ཡོད་རེད། དེའི་ཁ་གཏད་ལ་ལོངས་ཡོང་གི་ཡོད་རེད། ང་ཚོ་དེའི་ཁ་གཏད་ལ་ལོངས་པ་དེ་གཟི་བརྗིད་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས། འཐབ་རྩོད་ཀྱི་ངོ་བོ་དེ་བློས་གཏོང་ཡིན་པ། བོད་ཀྱི་དཔའ་བོ་དཔའ་མོ་མང་པོ་ཅིག་གིས་བོད་རང་བཙན་གྱི་བདེན་དོན་གྱི་ཆེད་དུ་སྐུ་སྲོག་བློས་གཏོང་ཟིན་པ་དེ་ལ་བསམ་བློ་གཏོང་བ་ཡིན་ན། ང་ཚོ་རྩ་དོན་གྱི་ཆེད་དུ་མ་ཉེས་ཁ་གཡོག་དང་མིང་ཆད་ག་འདྲ་ཅིག་འཁྱེར་དགོས་པ་ཡིན་ན་ལས་དེ་ཁུར་ཡག་གི་རིན་ཐང་ཡོད་བསྡད་པ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་གལ་ཆེ་ཤོས་དེ་བོད་རང་བཙན་སླར་གསོ་གི་ལས་དོན་འདི་ང་ཚོ་གི་མཇུག་སྐྱོང་དགོས་ཡ་དེ་ང་རང་ཚོ་མི་ཚེ་གི་རིན་ཐང་ལབ་གི་ཡོད་ན་འདྲ། སྐྱེས་ཕོ་ཡི་ཕོ་གཤིས་ལབ་གི་ཡོད་ན་འདྲ། ད་དེ་ལས་ཆེ་གི་དོན་དག་ཅིག་ཡོད་མ་རེད། དེ་ལས་ཆེ་ཅིག་རྒྱལ་བ་རིན་པོ་ཆེ་གི་ཐུགས་རེ་སྒྲུབ་ཡ་ཡང་ངས་ཡོད་ཀྱི་རེད་བསམ་གི་མེད། དངོས་གནས་རྒྱལ་བ་རིན་པོ་ཆེ་གི་ཐུགས་རེ་དང་རྒྱལ་བ་རིན་པོ་ཆེ་ལ་དད་པ་དམ་ཚིག་གི་བརྩི་འཇོག་བྱེད་ཀྱི་ཡོད་ན། འོ་ད་ངའི་སྐད་ཆ་དེ་རིང་པོ་འདྲ་བོ་ཅིག་ཆགས་སོང་། དེ་བྱེད་དུས་དེ་རིང་འདི་ལ་མཚམས་བཞག་ཡིན། བཀའ་དྲིན་ཆེ་ཞུ་ཡིན།